ནི། དེ་རིང་རེས་གཟའ་མིག་དམར་བོད་ཀྱི་དཔེ་མཛོད་ཁང་གིས་ནི་གོ་སྒྲིག་ཅིག་བྱས་པའི་ནི་དྲ་ཐོག་ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་ནི་ངས་འཚམས་འདྲི་ཞུ་གི་ཡོད། ད་ནི་དེ་སྔོན་མའི་ནི་བདུན་ཕྲག་འདི་ལ་ད་ང་ཚོས་ཀྱི་ནི་སློབ་ཚན་ག་རེ་ཐོག་ལ་སྦྱངས་བཞག་ཡོད་རེད་ཟེར་བ་ན་ནི་སྐྱེ་འཕེལ་མ་ལག་གི་སྐོར་ལ་ནི་མདོར་བསྡུས་སྦྱངས་བཞག་ཡོད་རེད་ཡ། ནི་སྐྱེ་འཕེལ་ལབ་ན་ནི་ག་རེ་ཡིན་མིན། ད་ག་ནང་བཞིན་སྐྱེ་འཕེལ་གྱི་ནི་དབྱེ་ན་ག་ཚོད་ཡིན་མིན། ནི་སྐྱེ་འཕེལ་གྱི་དབྱེ་ན་དེ་ཚོ་དཔེར་བརྗོད་ཀྱི་ནི་དཔེར་བརྗོད་དང་སྦྲགས་ནས་ནི་འགྲེལ་བཤད་རྒྱག་ཡོད་རེད་ལ། ད་ག་ནང་བཞིན་འདིའི་རྗེས་ལ་ནི་ད་གཙོ་བོ་དེ་ང་ཚོས་ད་མི་ཡི་སྐྱེ་འཕེལ་མ་ལག་ད་ག་ནང་བཞིན་མི་ཡི་སྐྱེ་འཕེལ་མ་ལག་དང་འབྲེལ་བའི་ནི་སྐྱེ་འཕེལ་དབང་པོ་དེ་ཚོ་ཚང་མ་འགྲེལ་བཤད་རྒྱག་ཡོད་རེད་ལ། ནི་ད་སྐྱེ་འཕེལ་མ་ལག་གི་གཙོ་བོ་ད་ཁམས་དཀར་པོ་དང་ཁམས་དམར་པོ་ནི་འདི་གཉིས་ཀྱི་ནི་བཀོད་པ་དང་ནི་གྲུབ་ཆ་ད་ག་ནང་བཞིན་བྱེད་ལས་དེ་ཚོ་ཚང་མ་འགྲེལ་བཤད་རྒྱག་ཡོད་རེད། ནི་མཐའ་མ་དེ་ལ་ད་ནི་ཁམས་དཀར་དམར་གཉིས་འདུས་རྗེས་ནི་ཁམས་འདུས་ས་བོན་བྱུང་སྟངས། ནི་ཁམས་འདུས་ས་བོན་བྱུང་བའི་རྗེས་ལ་ནི་ས་བོན་བསྡུ་སྐོང་། ནི་འདི་ནི་རིམ་པས་རིམ་པས་ད་འཕེལ་རྒྱས་ནི་ག་འདྲས་བྱུང་གི་ཡོད་མེད། ནི་མཐའ་མ་ད་ང་ཚོ་ལ་ནི་སྦྲུམ་སྲིང་ནི་ཨ་མའི་མངལ་ནང་ལོགས་ལ་ནི་སྦྲུམ་སྲིང་ག་འདྲས་བྱུང་གི་ཡོད་མེད་ལབ་ཞུ་ར། འོ་འདི་ད་ང་ཚོ་གི་ནི་འདི་སྔོན་མའི་གི་ནི་སློབ་ཚན་ནང་ལོགས་ལ་ནི་ཁྲིད་ཚར་བ་རེད་ཡ། ད་དེ་རིང་ང་ཚོ་ནི་བརྗོད་གཞི་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ནི་སྐྱེ་ཕུང་གཞི་སྐྱེ་མི་ཡོ་སིས་ལབ་དེ་ཆགས་བསྡད་ཡོད་རེད་བ། ད་སྐྱེ་ཕུང་གཞི་སྐྱེ་ལབ་ནི་ད་འདི་མི་ཡོ་སིས་ལབ་དེ་ག་རེ་ཟེར་བ་ཡིན་ན་ད་ང་ཚོ་གི་ནི་ད་ནི་ཕྲ་ཕུང་གྱེས་རིམ་ནང་ལོགས་ནི་ཕྲ་ཕུང་གྱེས་སྟངས་མི་འདྲ་བ་གཉིས་ནང་ལོགས་ནི་ད་གལ་ཆེ་གཅིག་དེ་ད་ནི་མི་ཡོ་སིས་སྐྱེ་ཕུང་གཞི་སྐྱེ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་ནི་གཟུགས་ཕུང་གཉིས་སྐྱེ་དང་སྐྱེ་ཕུང་གཞི་སྐྱེ་ལབ་ནི་ད་མའི་ཊོ་སིས་དང་མི་ཡོ་སིས་ལབ་ནི་ད་འདི་གཉིས་ནང་ལོགས་ནི་ད་མི་ཡོ་སིས་དེ་ག་དུས་ཡོང་གི་རེད་ཟེར་བ་ཡིན་ན་ད་འདི་སྔོན་ནས་ནི་གེ་མེ་ཊོ་ཇེ་ནེ་སིས་དུ་ནི་ཁམས་དཀར་པོ་དང་དམར་པོ་གཉིས་ཀྱི་ནི་བྱུང་སྟངས་ནི་བྱུང་རབས་ནི་ཁམས་དཀར་པོ་དང་དམར་པོ་གཉིས་ནི་འདི་འདྲས་ནི་བྱུང་སྟངས་འདི་སྐབས་དུ་ནི་ང་ཚོ་ལ་ད་འདི་ཕྲ་ཕུང་གྱེས་རིམ་དེ་ག་རེ་རེད་ཟེར་ན་ནི་སྐྱེ་ཕུང་གཞི་སྐྱེ་གི་ལམ་ནས་ནི་འདི་འདྲས་འགྲོ་གི་རེད་ཟེར། བྱས་ཙང་ད་འདི་སྔོན་ནས་ད་ང་ཚོ་སྐྱེ་འཕེལ་སྐབས་དུ་ནི་ག་རེ་སྦྱངས་བསྡད་ཡོད་ཟེར་བ་ན་ད་ནམ་རྒྱུན་ང་ཚོ་ད་ཕ་མ་གཉིས་ཀྱི་ནི་ཕ་མ་གཉིས་ནས་བྱུང་བཞག་རྒྱུ་ག་ཅིག་ནི་སྤུ་གུ་འདི་ལ་ད་ཕ་མ་གཉིས་ཆ་ག་ཅིག་ནི་ཁྱད་ཆོས་ནི་ཕ་མ་གཉིས་ཆ་ག་ཅིག་ནི་ལུས་པོའི་རྣམ་པ་མང་པོ་ཞིག་ནི་སྤུ་གུ་འདི་ནང་གསལ་ཡོང་གི་ཡོད། ད་གསལ་ཡོང་བ་དེ་ང་ཚོ་གི་ཚང་མས་ད་འདི་ད་ཚང་མས་ཤེས་གསལ་རེད་བ། བྱས་ཙང་ད་འདི་འདྲས་ཡིན་དུས་ད་པཱ་ལགས་ག་ཅིག་པཱ་ལགས་དང་ཨ་མ་འདི་གི་ནི་ད་འདི་འདྲས་ཞིག་གི་ནི་སྤུ་གུ་འདི་པཱ་ལགས་དང་ཨ་མ་འདི་གཉིས་ཀྱི་ཁྱད་ཆོས་འདི་ནི་འདི་འདྲས་ཞིག་གི་ནི་སྤུ་གུ་གཅིག་ལ་ད་ཡོང་དགོས་ཡ་དེ་དང་ནི་ཡོང་སྟངས་འདི་ག་འདྲས་ཟེར་ནས་སྐད་ཆ་བཤད་པའི་སྐབས་དུ་ད་དེ་པཱ་ལགས་ཁོ་རང་གི་ནི་ཁམས་དཀར་པོ་འདི་ཁམས་དཀར་པོ་འདི་ན་ནི་ད་ཁྱད་ཆོས་ཅིག་ཁམས་དཀར་པོ་འདི་ན་རྫས་ཅིག་ཡོད་རེད། ཨ་མ་ག་ཅིག་ཁམས་དམར་པོ་ན་རྫས་ཅིག་ཡོད་རེད། བྱས་ཙང་འདི་གཉིས་རྫས་དེ་འདི་འདུས་བྱས་ད་འདི་འདྲས་ད་སྤུ་གུ་ཅིག་ཆགས་སླེབས་ཀྱི་རེད། བྱས་ཙང་ད་པཱ་ལགས་ག་ཅིག་ད་པཱ་ལགས་དང་ཨ་མ་གཉིས་ཆ་ནི་འདི་འདྲས་ད་སྤུ་གུ་ལ་འདི་འདྲས་བཏང་བསྡད་ཀྱི་ནི་རྫས་ལབ་ན་རེད། འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ནི་ཚོས་ཕུང་ལབ་འདི་ཆགས་བསྡད་ཡོད་རེད། ཁྲོ་མོ་ཛོམ། བྱས་ཙང་ད་པཱ་ལགས་ཀྱི་ནི་ཁོ་རང་གི་པཱ་ལགས་ཁོ་རང་གི་ནི་ཁམས་དཀར་པོ་ཅིག་ཡོད་རེད། པཱ་ལགས་ག་ཅིག་ནི་ཁམས་དཀར་པོ་དེ་ན་ནི་ད་ཁམས་དཀར་པོ་དེ་ན་ཚོས་ཕུང་ག་ཚོད་ཡོད་རེད་ཟེར་ན་ཚོས་ཕུང་གྲངས་23ཆགས་བསྡད་ཡོད་རེད་ཡ། ད་ག་ནང་བཞིན་ནི་ཨ་མ་ག་ཅིག་ནི་ཁམས་དམར་པོ་དེ་ན་ཚོས་ཕུང་གྲངས་ག་ཚོད་ཆགས་བསྡད་ཡོད་རེད་ཟེར་ན་ནི། ཨ་མ་ག་ཅིག་ཁམས་དམར་པོ་དེ་ན་ནི་ཚོས་ཕུང་གྲངས་ག་ཚོད་ཆགས་བསྡད་ཡོད་རེད་ཟེར་ན་གྲངས་23ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་གཉིས་འདུས་པ་ལ་བརྟེན་ནས་ནི་ང་ཚོ་ལ་ད་ས་བོན་བསྡུ་སྐོང་བྱུང་གི་རེད་བ། བྱས་ཙང་ས་བོན་བསྡུ་སྐོང་དེ་ན་ནི་ག་ཚོད་ཡོད་རེད་ཟེར་ན་ཁྱོན་བསྡོམས་པས་ནི་ཚོས་ཕུང་གྲངས་46། བྱས་ཙང་ང་ཚོ་མི་ལ་མི་ཆ་མཚོན་པ་ན་ནི་མི་ནང་ལོགས་ལ་ད་མི་གི་ད་ང་ཚོ་གི་ནི་ལུས་པོའི་ཕྲ་ཕུང་སོ་མེ་ཊིག་སེལ་ལབ་ར། སོ་མེ་ཊིག་སེལ་ཚང་མ་ནང་ལོགས་ལ་ནི་ཚོས་ཕུང་གྲངས་ག་ཚོད་ཡོད་རེད་ཟེར་ན་གྲངས་46ཡོད་རེད་བ། བྱས་ཙང་འདི་འདྲ་བོ་གི་ནི་ཚོས་ཕུང་གྲངས་46དེ་ནི་ང་ཚོ་གི་ད་ལབ་སྲོལ་གཞན་པ་ཅིག་ལ་ག་རེ་ལབ་ཡོད་རེད་ཟེར་བ་ན་ཚོས་ཕུང་གྲངས་46ཡང་ན་ཚོས་ཕུང་ནི་ཆ་23ལབ་ནི། ཚོས་ཕུང་ཆ་23ཡོད་ལབ་ཡོད་རེད། བྱས་ཙང་ཚོས་ཕུང་ཆ་23ཡོད་རེད་ནི་ག་ཅིག་ལབ་ཡོད་རེད་ཟེར་བ་ཡིན་ན། དེ་འདྲ་བོ་གི་ནི་པཱ་ལགས་ནས་བྱུང་བཞག་རྒྱུ་གི་ཚོས་ཕུང་23འདི་དང་ཨ་མ་ནས་བྱུང་བཞག་རྒྱུ་གི་ཚོས་ཕུང་23འདི་ལ་ང་ཚོ་གི་ནི་དེ་འདྲས་ནི་ཉམས་ཞིབ་བྱས་ནི་དེ་འདྲས་ཞིག་བལྟ་བ་ཡིན་ན། དེ་འདྲ་བོ་གི་ནི་ཚོས་ཕུང་པཱ་ལགས་ཀྱི་བྱུང་བཞག་རྒྱུ་གི་ཚོས་ཕུང་དེ་འདྲས་ཡ་གཅིག་གཅིག་གཅིག་ལ་ནི་ཨ་མ་ནས་བྱུང་བཞག་རྒྱུ་ཚོས་ཕུང་ཡ་གཅིག་གཅིག་གཅིག་ཁོ་རང་གི་ནི་ཁྱད་ཆོས་དང་ནི་རྣམ་པ་གང་ཅིའི་ཐོག་ནས་ད་ཆེ་ཆུང་དང་གང་ཅིའི་ཐོག་ནས་ནི་འདྲ་བོ་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་ད་ཚོས་ཕུང་སྤྱི་བཏང་ད། ད་དེ་ཚོས་ཕུང་གཅིག་རེད་བ། དེ་ཚོས་ཕུང་གཅིག་དེ་རེད་བ། བྱས་ཙང་ཚོས་ཕུང་གཅིག་དེ་ཁོ་རང་ག་ཅིག་ནི་ཚོས་ཕུང་གཅིག་དེ་ད་ཁོ་རང་ད་ནི་ཆེ་ཆུང་བྱས། ཆེ་ཆུང་ལ་གཅིག་བྱས་ཁྱད་ཆོས། གཉིས་པ་དེ་ཚོས་ཕུང་ག་ཅིག་ད་དེའི་དཀྱིལ་མ་དེ་ལ་ག་ལབ་རེད། ཚོས་ཕུང་ག་ཅིག་དཀྱིལ་ཆ་ལབ་རེད་བ། Central། བྱས་ཙང་འདི་དཀྱིལ་མ་དེ་ལ་དཀྱིལ་ཆ་ལབ་རེད་བ། བྱས་ཙང་ད་འདི་ཚོས་ཕུང་ཁོ་རང་གི་ཆེ་ཆུང་བྱས། ཆེ་ཆུང་དེ་དང་པོ་བྱས། གཉིས་པ་དེ་དཀྱིལ་ཆ་དེ་ག་བ་ལ་ཡོད་མེད། འོ་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ཡོད་ར་ནི་ཚོས་ཕུང་དེ་ད་ང་ཚོ་གི་ད་ངོ་ཐག་ལས་སླ་ཆོད་ཐུབ་ཀྱི་རེད་ཡོད། བྱས་ཙང་འདི་འདྲ་བོ་གི་ད་ཚོས་ཕུང་འདི་ནི་གལ་ཏེ་ད་པཱ་ལགས་ནི་ཨ་མ་ནས་བྱུང་བཞག་གི་ཚོས་ཕུང་འདི་འདྲ་བྱུང་ན། འདི་འདྲ་བོ་གི་ཚོས་ཕུང་གཅིག་པ་གཅིག་རྐྱང་ཞིག་ག་བ་ནས་རག་གོ་ཟེར་ན། པཱ་ལགས་ནི། དེ་འདྲ་བོ་གི་ནི་ཚོས་ཕུང་འདི་འདྲ་གཅིག་པ་གཅིག་རྐྱང་གཅིག་ནི་པཱ་ལགས་ག་ཅིག་གོ་ར། པཱ་ལགས་ག་ཅིག་ཚོས་ཕུང་འདི་ནས་ད་རང་རག་གོ་རེད། ད་དཔེར་ན་ཆ་བཞག་ན་འདི་ཨ་མ་ག་ཅིག་ཚོས་ཕུང་དང་པོ་དེ་འདི་ཡིན་པ་ཡིན་ན་ནི་པཱ་ལགས་ག་ཅིག་ཚོས་ཕུང་དང་པོ་དེ་འདི་རེད་ཡོད། བྱས་ཙང་ད། འདི་འདྲ་བོ་གི་ཚོས་ཕུང་འདི་གཉིས་བར་ནི་ཁོ་རང་ག་རེ་ཡོད་ཟེར་བ་ན་ནི་ད་ཁོ་རང་གི་ནི་ཚོས་ཕུང་འདི་ཚོ་ཚང་མ་ནང་ལོགས་ལ་ག་རེ་ཡོད་ཟེར་ན། ད་ཁོ་རང་ཚོ་ནང་ལོགས་ལ་ད་DNA་གི་ནི་ག་ཅི་རེད། བཏུམ་ནས་བསྡད་ཡོད་རེད། DNA་གི་བཏུམ་ནས་བཞག་ཡོང་དུས། DNA་འདི་ཚོ་ནི་གཅུས་རིལ་མང་པོ་ཞིག་བརྒྱབ། DNA་འདི་སྤྲི་དཀར་མཉམ་དུ་གཅུས་རིལ་མང་པོ་ཞིག་བརྒྱབ་བྱས་ནི་མཐའ་མ་འདི་ལ་ཚོས་ཕུང་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ཡོད། བྱས་ཙང་ད་འདི་འདྲ་བོ་གི་ཚོས་ཕུང་ཆ་23་ལབ་དགོས་རྒྱུ་མཚན་ག་རེ་ཟེར་ན་ནི་ཚོས་ཕུང་དང་པོ་དེ་འདི་ཡིན་པ། ཚོས་ཕུང་པཱ་ལགས་ཀྱི་ཚོས་ཕུང་དང་པོ་དང་ཨ་མའི་ཚོས་ཕུང་དང་པོ་དེ་ཁོ་རང་གི་ནི་དབྱིབས་དང་བཟོ་ལྟ་གང་ཅིའི་ཆ་ནས་འདྲ་བོ་འདྲ་བོ་ཡོད་པ་ནང་བཞིན། ད་ནི་ཚོས་ཕུང་གཉིས་པ་གསུམ་པ་བཞི་པ་ལྔ་པ་ནས་ད་ཚོས་ཕུང་22་བར་དུ་ད་གང་ཅིའི་ཐད་ནས་ནི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ཡོད། ཡིན་ན་ཚོས་ཕུང་23་པ་གཅིག་ཡོད་རེད་བ། ཚོས་ཕུང་23་དེ་ག་རེ་ཆགས་བསྡད་ཡོད་རེད་ན། sex chromosome་ལབ་ཡོད་རེད་བ། ང་ཚོ་ནམ་རྒྱུན་ད་ནི་ད། sex chromosome་དེ་ག་རེ་ཆགས་འདུག་ན། X chromosome་དང་Y chromosome་ཆགས་འདུག་ར། དེ་གཉིས་འདྲ་ཆ་བཞག་ན་ནི་Y chromosome་དེ་ཆུང་ང་ཡོད་རེད། X chromosome་དེ་བཟོ་ལྟ་དང་གང་ཅིའི་ཐད་ནས་ཆེ་ཡོད་རེད་ཡོད། ཡིན་ན་དེ་འདྲས་ཡོད་རེད་དེ། ཡིན་ན་ཁོ་རང་གཉིས་ནི་མཉམ་དུ་ད་བཞག་དགོས་རྒྱུ་མཚན་ག་རེ་ཟེར་བ་ན། X chromosome་ལབ་ཡ་དེ་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་རིགས་རྫས་ཀྱི་ཆ་ཤས་མང་པོ་ཅིག་Y chromosome་ནང་ལོགས་ལ་ནི་ཡོད་བསྡད་འདུག་རེད། བྱས་ཙང་ཁོ་རང་གཉིས་མཉམ་དུ་ནི་ད་ཚོས་ཕུང་ཆ་གཅིག་དེ་འདྲས་ཆགས་བསྡད་ཡོད་རེད་ཡོད། བྱས་ཙང་ད་འདི་འདྲ་བོ་གི་ཚོས་ཕུང་གཅིག་དེ་ནི་ངས་ད་ལྟ་ལབ་པ་ནང་བཞིན་ཁོ་རང་ཚོས་ཕུང་འདི་ཚོ་ནི་ག་རེ་གིས་གྲུབ་བཞག་རྒྱུ་རེད་ཟེར་བ་ན་ནི་DNA་མང་པོ་ཞེ་པོ་ཅིག་གིས་ནི་འདི་འདྲས་ད་DNA་ནི་འདི་མང་པོ་ཞིག་ད་DNA་དེ་ནི་སྤྲི་དཀར་མང་པོ་ཞིག་ལ་འདི་འདྲས་ནི་གཅུས་རིལ་བརྒྱབ་བྱས་ནི་བཟོས་བཞག་རྒྱུ་ཞིག་རེད། བྱས་ཙང་ད་འདི་ན་དེ་ཚོས་ཕུང་གི་ཆ་ཤས་ཆུང་ཆུང་ཞིག་སླེབས་ནས་ནི་ཚོས་ཕུང་ཆ་ཤས་ཆུང་ཆུང་འདི་ནང་ལོགས་ན་DNA་འདི་འདྲས་མང་པོ་ཅིག་ཡོད་རེད་ཟེར། དེ་DNA་འདི་ནང་ལོགས་ནས་ད་DNA་འདི་ནི་ང་ཚོ་གི་ད་འདི་འདྲས་ད་ལྟ་འདི་ན་DNA་འདི་འདྲས་སྟོན་བཞག་འདུག་བ། DNA་གི་རི་མོ་འདི་འདྲས་སྟོན་བཞག་ཡོད། འདི་ནང་ལོགས་ནས། DNA་འདི་འདྲས་སྟོན་དང་། DNA་ཁོ་རང་ནི་གྲུབ་ཆ་གཙོ་བོ་དེ་ག་རེ་ན། DNA་དེ་ནི་ཁོ་རང་རྫས་འདུས་རྡུལ་གསུམ་གྱིས་གྲུབ་བཞག་རྒྱུ་རེད། དང་པོ་དེ་ག་རེ་ཟེར་ན་ནི་ཁོ་རང་ད་འདི་ནང་ལོགས་ལ་ད་ལྟ་འདི་ན་ནི་pentose sugar་ལབ་ཞིག་དང་། དཀྱིལ་མ་ལ་ནི་ཀར་བོན་ག་ཅིག་རྫས་ཀར་བོན་ལྔ་ལྡན་ག་ཅིག་ནི་ཀ་ར་pentose sugar་ལབ་དེ་གཅིག་བྱས། ནི་ཟུར་ལ་ནི་phosphate group་བྱས། ད་ག་ནང་བཞིན་ནི་ཁོ་རང་གི་འདི་sugar་འདི་དང་མཉམ་དུ་མཐུད་བཞག་རྒྱུ་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་nitrogen base། ད་nitrogen base་དེ་གཙོ་བོ་ག་རེ་ག་རེ་ཆགས་བསྡད་ཡོད་ཟེར་ན་ATGC་ལབ་འདུག་ར། ད་ནམ་རྒྱུན་ད་ཁྱོད་ཚོ་ཚང་མས་ཧ་གོ་ཡོད་ཤག་རེད་ཡོད། བྱས་ཙང་ད་འདི་འདྲའི་base pair་ད་འདི་DNA་དེ་མ་ནི་ཁོ་རང་གི་ནི་མ་གཞི་རྩ་ལ་མ་ད་རྨང་གཞི་ལ་མ་ལྟ་ག་འགྲོ་དུས་ར། ཁོ་རང་གྲུབ་ཆ་དེ་ག་འདྲས། ཁོ་རང་གི་བཟོ་ལྟ་དེ་ག་འདྲས་འདྲ་ཆགས་བསྡད་ཡོད་ཟེར་བ་ཡིན་ན། ཁོ་ཉག་མ་གཉིས་ལྡན་གྱི་བཟོ་ལྟ་འདྲ་ཆགས་བསྡད་ཡོད་རེད་ཡོད། ཉག་མ་གཉིས་ལྡན་གྱི་རྐྱེན་རྩ་ཅིག་རྐྱེན་རྩ་ཁ་བསྡུས་ཞུས་ན་རྐྱེན་རྩ་དེ་ང་ཚོ་གཅུས་རིལ་བརྒྱབ་པ་ན་བཟོ་ལྟ་འདི་འདྲས་འདྲ་ཞིག་རེད་རེད་བ། བྱས་ཙང་འདི་འདྲས་འདྲ་ཆགས་བསྡད་ཡོད་རེད་ཡོད། དེ་འདྲས་ཀྱི་ནི་ཉག་མ་གཉིས་ལྡན་གྱི་ནི་བཟོ་ལྟ་ཆགས་བསྡད་ཡོད་རེད་དང་པོ་ར། འོ་དེ་གི་ཉག་མ་གཉིས་ལྡན་གྱི་བཟོ་ལྟ་དེ་ནི་ག་རེ་བྱས་བསྡད་ཡོད་ཟེར་ན། འདི་ལ་ནི་ཁོ་རང་གི་ནི་ད་འདི་ལ་དཔེར་ན་ཆ་བཞག་ན་ཁོ་རང་གི་གྲུབ་ཆའི་nucleotide A་ཡོད་པ་ན་འདི་ཕར་ཕྱོགས་དེ་ལ་T་བྱས། དེ་ལ་G་ཡོད་ན་དེ་ལ་C་བྱས། བྱས་ཙང་ནི་A་དང་T་དེ་ནི་ཁོ་རང་ནི་རྫས་ཀྱི་གྲུབ་ཆ་གི་ཆ་ནས་A་དེ་ག་དུས་ཡོད་པ་ན་ཁོ་T་དང་མཐུད་བསྡད་ཡོད་རེད། ད་ག་ནང་བཞིན་G་དེ་ག་དུས་ཡོད་ན་ཁོ་རང་C་དང་མཐུད་བསྡད་ཡོད་རེད། བྱས་ཙང་ཁོ་རང་གི་ནི་གཞི་རྩའི་གྲུབ་ཆ་དེ་འདི་འདྲའི་འདྲ་ཆགས་བསྡད་ཡོད་རེད་ཡ་DNA། བྱས་ཙང་ད་DNA་ང་ཚོ་གི་ནི་ཕབ་བཤུ་DNA་དེ་ང་ཚོ་གི་ད་འདྲ་བཤུ་བྱེད་པ་དང་ངོ་བཤུ་བྱེད་པ་དང་། ད་ག་ནང་བཞིན་ཁོ་ནི་ཕབ་བཤུ་བྱེད་པ་དང་། འདི་འདྲའི་སྐབས་དུ་ནི་DNA་དེ་ནི་རིམ་པ་འདིའི་ངོ་བོ་ལ་ཕབ་བཤུ་བྱེད་དགོས་རེད། བྱས་ཙང་ད་འདིའི་DNA་ནང་ལོགས་འདི་ད་DNA་འདིའི་ནང་ལོགས་ད་ང་ཚོ་གཟུགས་པོ་ཕྲ་ཕུང་གཅིག་ནང་ལོགས་ལ། ཕྲ་ཕུང་གཅིག་ནང་ལོགས་ལ་ནི་ཚོས་ཕུང་ད་23། ཚོས་ཕུང་23་ཡང་ན་46་ཡོད་རེད་བ། ཚོས་ཕུང་ཆ་23་ཡང་ན་ནི་ཁྱོན་བསྡོམས་པའི་ཚོས་ཕུང་46་ཡོད་རེད་བ། བྱས་ཙང་ཕྲ་ཕུང་གཅིག་ནང་ལོགས་ལ་འདི་འདྲའི་གི་ཚོས་ཕུང་46་འདི་ནང་ལོགས་ལ་ནི་ཁོ་རང་ནང་ལོགས་ལ་ནི་DNA base pair་འདི་འདྲ་གཅིག་ལ་base pair་གཅིག་ལབ་རེད་བ། གཞི་བཟུང་གཅིག་འདི་འདྲ་གཅིག་ལ་base pair་གཅིག་ལབ་རེད་ཡོད། བྱས་ཙང་འདི་འདྲའི་base pair་ག་ཚོད་ཡོད་ཟེར་བ་ན་ནི་ཐེར་འབུམ་དྲུག་ཡོད་རེད། བྱས་ཙང་ཕྲ་ཕུང་འདི་འདྲ་གཅིག་ནང་ལོགས་ལ་DNA་ཐེར་འབུམ་དྲུག་ཡོད་རེད། བྱས་ཙང་འདིའི་ཐེར་འབུམ་དྲུག་དེ་ང་ཚོ་གི་ད་ཁོ་རང་གི་DNA་གི་ནི་ཐེར་འབུམ་དྲུག་དེ་ནི་མ་འདི་འདྲ་སྣར་གྱི་ད་ང་ཚོ་གི་ད་ཚད་འགྲོ་བྱས་པ་ན་ཁོ་ག་ཚོད་སླེབས་ཀྱི་ཡོད་རེད་ཟེར་བ་ན་མི་ཊར་2་སླེབས་ཀྱི་ཡོད་རེད་ད། མི་ཊར་2། མི་ཊར་2་སླེབས་ཀྱི་ཡོད་རེད། འདི་སླེབས་སྟངས་དེ་ག་འདྲ་སླེབས་ཀྱི་ཡོད་རེད་ཟེར་ན། འདི་ནི་འདི་base pair་འདི་གཉིས་བར་གྱི་ནི་བར་ཐག་ཅིག་རེད། འོ་འདི་ག་ཚོད་ཆགས་བསྡད་ཡོད་ལབ་ན་ནི། ནེ་ནོ་མི་ཊར་ཡོད་ར་ནི་ནེ་ནོ་མི་ཊར་0.34་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་འདྲས་ཡོད་ར་ནི་ཐེར་འབུམ་དྲུག་མཉམ་དུ་ནི་ གལ་ཏེ་ང་ཚོ་གི་ནི་བསྒྱུར་བ་ཡིན་ན་ཡོད་རེད་བ། ནི་ང་ཚོ་ལ་ད་ག་ཚོད་ཆགས་ཀྱི་རེད་ཟེར་བ་ཡིན་ན་ནི་ཁོ་རང་ག་ཅིག་རིང་ཚད་དེ་མི་ཊར་2་ཆགས་བསྡད་ཡོད་རེད་ཡ། བྱས་ཙང་ཕྲ་ཕུང་འདི་འདྲའི་ཕྲ་ཕུང་ཆུང་ཆུང་འདི་འདྲ་ཅིག་ནང་ལོགས་ལ་DNA་ནི་མི་ཊར་2་དེ་འདྲ་ག་འདྲ་ཤོང་གི་རེད་ཟེར་ནས་ནི་དྲི་བ་དེ་བཏང་བ་ཡིན་ན། ཁོ་ནི་DNA་ཁོ་རང་གི་པེ་ཀེ་ཇིང་བྱེད་སྟངས་ཡོད་རེད་བ། ཁོ་རང་ནི་ནང་ལོགས་ལ་ད་བསྡུ་རུབ་ག་འདྲ་བྱས་ཡོད་མེད་ཅིག་རེད་བ། ཁོ་རང་ནང་ལོགས་ལ་བསྡུ་གསོག་ག་འདྲ་བརྒྱབ་ཡོད་མེད། ཁོ་རང་ད་ག་འདྲ་ནང་ལོགས་ལ་ནི་ཚགས་དམ་ལྷོད་ག་ཚོད་ཀྱིས་བསྡམས་ཡོད་མེད་ཅིག་རེད་བ། འོ་འདི་ལ་གཞི་བཞག་པའི་ཐོག་ནས་ཡོད་རེད་ནི་ང་ཚོས་ཀྱིས་འདི་འདྲ་བཤད་ཐུབ་ཀྱི་རེད་ཡ། བྱས་ཙང་ད་དང་པོ་འདི་རི་མོ་འདི་ལ་ལྟ་བ་ཡིན་ན་DNA་དང་པོ་ཁོ་རང་གི་ད་DNA་གི་ནི་རྨང་གཞི་གི་ངོ་བོ་ལ་ད་ཁོ་རང་ནི་ཉག་མ་གཉིས་ལྡན་གྱི་DNA་བཤད། འདི་གི་DNA་འདི་ཚོ་ནི་ག་རེ་ག་རེ་བྱེད་བསྡད་ཡོད་ཟེར་ན། ཁོ་རང་ནི་སྤྲི་དཀར་དམིགས་བསལ་བའི་སྤྲི་དཀར་ཡོད་ར། དམིགས་བསལ་ཅན་གྱི་སྤྲི་དཀར་གཅིག་མཉམ་སྤྲི་དཀར་ནི་གཅིག་གི་མཉམ་དུ་ཡོད་ར། ཁོ་རང་མཉམ་དུ་ག་རེ་བྱེད་བསྡད་ཡོད་ཟེར་ན། ཁོ་རང་སྤྲི་དཀར་འདི་ལ་གཅུ་རེས་བརྒྱབ་ནས་བསྡད་ཡོད་ར། ད་འདི་སྤྲི་དཀར་གྱི་མིང་ལ་ག་རེ་ཟེར་བ་ཟེར་ན། སྤྲི་དཀར་འདིའི་མིང་ལ་ཧི་སི་ཊོན་ལབ་དགོས་ར། ད་འདི་ག་ཅིག་པར་རིས་འདི་ན་ལྟ་བ་ཡིན་ན་དཀྱིལ་མ་ལ་ད་ལྟ་ད་སྒོར་སྒོར་འདྲ་ཞིག་འདུག་ཨ། སྒོར་སྒོར་འདྲ་བོ་འདི་ལ་ད་སྒོར་སྒོར་འདྲ་བོ་འདི་ན་ཧི་སི་ཊོན་མི་འདྲ་བ་ག་ཚོད་ཡོད་ཟེར་བ་ན། དེ་འདྲའི་ཆེ་ཧི་སི་ཊོན་མདུན་ལ་བཞི་འདུག་ཨ། མདུན་ལ་བཞི་ཡོད་པ་ནང་བཞིན་རྒྱབ་ལ་བཞི་ཡོད་རེད་ཡ། བྱས་ཙང་ཧི་སི་ཊོན་ཁྱོན་བསྡོམས་ཧི་སི་ཊོན་ག་ཚོད་ཡོད་ཟེར་ན་ཧི་སི་ཊོན་བརྒྱད་ཡོད་རེད་ཡ། ཧི་སི་ཊོན་བརྒྱད་དེ་ག་རེ་ལབ་ན་H1A། H2B། H3། H4་ལབ་ནས། དེ་འདྲའི་གཅིག་པ་གཅིག་རྐྱང་ཡོད་ར། རྒྱབ་ལ་ཧི་སི་ཊོན་བཞི་ཡོད་རེད། བྱས་ཙང་ཁྱོན་བསྡོམས་ཧི་སི་ཊོན་དེ་འདྲའི་ཡོད་ར། ཧི་སི་ཊོན་བརྒྱད་ཀྱི་བརྒྱད་ལ་ཡོད་ར། དེ་འདྲའི་DNA་དེ་དེ་འདྲའི་གཅུ་རེས་བརྒྱབ་ནས་ད་ཁོ་རང་ད་སྐོར་ར་བརྒྱབ་ནས་ད་ལྟ་འདི་ན་པར་ན་སྟོན་པ་བཞག་ནས་པར་ན་སྟོན་པ་ནང་བཞིན་སྐོར་ར་བརྒྱབ་ནས་བསྡད་ཡོད་རེད་ཡ། བྱས་ཙང་འདི་འདྲ་བོ་གི་གོང་བུ་གཅིག་ལ། འདི་འདྲ་བོ་གི་གོང་བུ་གཅིག་ལ་ནི་ག་རེ་ལབ་དགོས་རེད་ཟེར་བ་ན་ཉིང་གཟུགས་ལབ་དགོས་རེད་ཡ། དེ་འདྲ་ཨིན་ཇི་ནང་ལོགས་ལ་ད་ནིའུ་ཀི་ལོ་ཛོམ་འདྲ་ཞིག་ལབ་དོ། ནིའུ་ཀི་ལོ་ཛོམ་ཟེར་དེ་རེད། ད་ནི་བོད་སྐད་ནང་ལོགས་ལ་ཉིང་གཟུགས་ལབ་བཞག་ན་འགྲིག་འདུག་བྱས་ཙང་འདི་འདྲའི་འདྲ་བོ་གོང་བུ་གཅིག་འདི་ལ་ག་རེ་ལབ་ན་ཉིང་གཟུགས་ལབ་དགོས་རེད་ཡ། ད་འདི་གི་གོང་བུ་འདི་ལ་ནི་ད་དུང་ག་རེ་ཐེ་བ་སླེབས་རེད་ཟེར་ན་ཧི་སི་ཊོན་ཐེ་བ་ཅིག་སླེབས་རེད་ཡ། ཧི་སི་ཊོན་H1་ལབ་ཅིག H1་ལབ་དེ་འདི་འདྲའི་འདི་ལ་འདི་ཧི་སི་ཊོན་ཁ་ཁ་ཅིག་རེད་ད། H1་ལབ་དེ་ཁྱོན་བསྡོམས་ཧི་སི་ཊོན་དགུ། ད་ཧི་སི་ཊོན་འདི་ལ་བརྒྱད་བྱས་འདི་ལ་དགུ་བྱས། ཧི་སི་ཊོན་བརྒྱད་འདི་ལ་ཁ་ཕྱེ་ན་DNA་འདི་འདྲའི་སྐད་ནི་ཁ་ཕྱེ་ན་ཁོ་རང་གི་སྐོར་ར་བརྒྱབ་དེ་རེད་ཡ། བྱས་ཙང་འདི་ནས་བྱས་འདི་བར་དུ་སྐོར་ར་བརྒྱབ་རྒྱུ་གི་DNA་ཅིག་རེད། འོ་འདི་གི་DNA་འདི་ནང་ལོགས་ལ་DNA་ཁོ་རང་ག་གཞི་བཟུང་བེ་སི་པེར་འདི་འདྲའི་ག་ཚོད་ཡོད་ལབ་དགོས་ལབ་ན་བེ་སི་པེར་146་ཡོད་རེད་ལབ་དགོས་རེད་ད། ནི་འདིའི་རྗེས་ལ་ད། འདི་རྗེས་མ་དེ་ཡང་ཁོ་འདི་ལ་ཡང་ཧི་སི་ཊོན་གཞན་པ་སྒོ་ནས་ཡང་ཧི་སི་ཊོན་འདི་འདྲ་གཅིག་པ་གཅིག་རྐྱང་། ཧི་སི་ཊོན་ཡང་འདི་འདྲ་གཅིག་པ་གཅིག་རྐྱང་ཞིག་ལ་ཡང་ཁོ་རང་སྒོ་ནས་གཅུ་རེས་བརྒྱབ་བསྡད་ཡོད་རེད། བྱས་ཙང་འདི་ནས་འདི་བར་དུ་ཁོ་རང་ཡང་DNA་ཞིག་འདུག་ཨ། DNA་སྐུད་པ་འདྲ་ཞིག་འདུག་འོ་འདི་ན་DNA་བེ་སི་པེར་ག་ཚོད་ཡོད་ཟེར་བ་ཟེར་ན་ནི་བེ་སི་པེར་20་ཡོད་རེད་ལབ་དགོས། འདི་ལ་ག་ལབ་དགོས་ན་ད་ཨིན་ཇི་ནང་ལོགས་ལ་ལིང་ཀར་སི་DNA་ལབ་དགོས་རེད། བྱས་ཙང་ཁྱོན་བསྡོམས་པས་འདི་ནས་འདི་བར་དུ་ནི་DNA་བེ་སི་པེར་ག་ཚོད་ཆགས་བསྡད་ཡོད་ན་166་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་འདྲས་ཀྱི་ད་ཧི་སི་ཊོན་འདི་འདྲས་ཧི་སི་ཊོན་དེ་གོང་བུ་གཅིག་གོང་བུ་གཅིག་འདི་འདྲས་ཧི་སི་ཊོན་ཡོད་ར། མི་འདྲ་བ་མང་པོ་མང་པོ་མང་པོ་ལ་ཁོ་རང་ཚོ་གི་ནི་DNA་དེ་སྐོར་ར་རྒྱག་ཡིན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 ་བྱེད་དེ་ད་འདི་འདྲས་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་སྐོར་ར་རྒྱག་ཚར་བའི་རྗེས་ལ་ནི་སྐོར་ར་རྒྱག་ཡ་མཉམ་དུ་ཡོད་ར། ནི་ད་འདི་གི་ཧི་སི་ཊོན་འདི་འདྲའི་གོང་བུ་གཅིག་དེ་ད་དུང་ཁོ་རང་ཡང་དཀྲིས་སྐོར་རྒྱག་བྱས། ད་དུང་ཁོ་རང་ཡོད་ར་ནི་ཚགས་དམ་རུ་བཏང་བྱས་ནི་ཁོ་རང་ག་རེ་ཆགས་བསྡད་ལབ་ན་མཐའ་མ་དེ་ལ་ད་ང་ཚོ་གི་ད་གུག་ལུང་ལ་ད་ལུབ། ལུབ་ཀྱི་བཟོ་ལྟ་རུ་ཆགས་བསྡད་རེད་ཡ། ལུབ་ཀྱི་བཟོ་ལྟ་དེ་ད་དུང་ཁོ་རང་ནི་ཚགས་དམ་རུ་འགྲོ། ད་དུང་སྐོར་ར་རྒྱབ། ད་དུང་དཀྲིས་སྐོར་བྱེད་དཀྲིས་སྐོར་བྱེད་དཀྲིས་སྐོར་བྱེད་ནི་མཐའ་མ་དེ་ལ་ད་ང་ཚོ་ལ་ནི་ག་རེ་རག་གི་རེད་ཟེར་བ་ཡིན་ན་ནི་ཁྲོ་མོ་ཛོམ་གྱི་བཟོ་ལྟ། དེ་གི་དང་པོ་དང་པོ་ང་ཚོ་ཁྲོ་མོ་ཛོམ་བཟོ་ལྟ་ཞིག་དང་། ཁྲོ་མོ་ཛོམ་བཟོ་ལྟ་ཞིག་དང་འོ་དེ་རག་གི་རེད་ད། བྱས་ཙང་ཁྲོ་མོ་ཛོམ་བཟོ་ལྟ་དེ་འདྲས་ཞིག་ཡོད་པ་ཡིན་ན་དེའི་ཁྲོ་མོ་ཛོམ་དེ་ག་དུས་ག་དུས་ག་ཞིག་རེད་ཟེར་བ་ཡིན་ན་ཁྲོ་མོ་ཛོམ་དེ་ངོ་བཤུས་བྱས་ཚར་བའི་རྗེས་ལ་ཁྲོ་མོ་ཛོམ་འདྲ་བཤུས་བྱས་ཚར་བའི་གི་ཁྲོ་མོ་ཛོམ་ཅིག་དེ་འདྲས་ཆགས་བསྡད་རེད་ཡ། དེ་གཉིས་ལ་ག་ལབ་དགོས་རེད་ཟེར་བ་ཡིན་ན། སིས་ཊར་ཁྲོ་མེ་ཊིཌ་ལབ་དགོས་རེད་ཡ། འདི་འདྲ་བོ་གི་ཁྲོ་མོ་ཛོམ་འདི་འདྲ་གཅིག་ལ་ག་ལབ། འདི་འདྲ་གཅིག་ལ་ག་ལབ་ན་སིས་ཊར་ཁྲོ་མེ་ཊིཌ་ལབ་དགོས་རེད། འདི་ནང་ལོགས་ཀྱི་ནི་འདི་འདྲ་གི་ནི་ཆ་གཅིག་འདི་ག་རེ་ཟེར་ན་ཁོ་རང་གི་མ་དཔེ་འདི་རེད། ཆ་གཅིག་འདི་ཁོ་རང་མར་བཤུས་བཞག་རྒྱུ་ཅིག་རེད། འོ་འདི་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་འདི་འདྲ་བོ་གི་འདི་འདྲ་གཅིག་ལ་ཆ་མཚུངས་ཚོད་རྩིས་ལབ་དགོས་རེད་ཡ། ད་འདི་གི་འདི་ངོས་ནས་ངས་ག་ལབ་ཡོད་རེད་ཟེར་བ་ཡིན་ན་ད། ད་མ་གཞི་འདི་ད་ལྟ་ད་འགྲོ་གི་རེད་ཡ། བྱས་ཙང་ད་ཁོ་རང་DNA་པེ་ཀེ་ཇིང་བྱེད་སྟངས་བྱས་པེ་ཀེ་ཇིང་བྱེད་བྱས་མཐའ་མ་དེ་ལ་ད་ཁོ་རང་DNA་འདི་འདྲ་ཁོ་རང་ནི་DNA་འདི་ཚོ་ནི་སྤྲི་དཀར་དང་མཉམ་དུ་བསྡུས་བསྡུས་བསྡུས་ནི་སྐོར་ར་རྒྱབ་སྐོར་ར་རྒྱབ་ནི་འདི་མཉམ་དུ་ཁོ་རང་ད་ཚགས་དམ་རུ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 ་ནི་མཐའ་མ་དེ་ལ་ནི་ང་ཚོ་ལ་ག་རེ་རག་གི་རེད་ཟེར་ན་ནི་འདི་འདྲ་ཞིག་གི་ནི་ཚོས་ཕུང་གཅིག་རག་གི་རེད་ཟེར། ད་ང་ཚོ་གི་ད་མ་ད་འདི་འདྲས་ནི་འདི་ནི་གནས་ཚུལ་འདི་གོ་རྟོགས་ཡོད་པའི་ཐོག་ལ་ད་ང་ཚོ་གི་ད་འདི་འདྲས་ཀྱི་ནི་སྐྱེ་ཕུང་གཞི་སྐྱེས་ཀྱི་ལ་མར་བབས་པ་ཡིན་ན། ད་སྐྱེ་ཕུང་གཞི་སྐྱེས་སྐབས་དུ་ནི་དང་པོ་འདི་ལ་ད་ཁོ་རང་ད་སྐྱེ་ཕུང་གཞི་སྐྱེས། དང་པོ་སྐྱེ་ཕུང་གཞི་སྐྱེས་སྐབས་དུ་ད་ང་ཚོ་གི་འདི་དངོས་ནས་ཕྲ་ཕུང་འཁོར་རྒྱུན་ག་ཅིག་ནི་རིམ་པ་བརྗོད་ར། ཕྲ་ཕུང་འཁོར་རྒྱུན་ནང་གི་འགྲོ་སྟངས་བརྗོད་ར། འོ་དེ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ཡ། བྱས་ཙང་དང་པོ་དེ་ལ་ད་ཁོ་རང་ནི། བར་ངོ་དང་ནི། ཕྲ་ཕུང་འཁོར་རྒྱུན་སྐབས་དུ་བར་ངོ་ཨིན་ཊར་ཕེ་སི་རེད་བ། ཨིན་ཊར་ཕེ་སི་དང་ནི་གཞི་སྐྱེས་ག་ཅིག་རིམ་པ་ད་འདི་མེའོ་ཊིག་ཕེ་སི་ལ་ད་ཕེ་སི་དེ་གཉིས་ཡོད་རེད་བ། བྱས་ཙང་རིམ་པ་གཉིས་ནང་ལོགས་ཀྱི་ནི་བར་ངོ་དེ་ནི་རིམ་པ་ག་ཚོད་ལ་དབྱེ་བ་ཕྱེ་ལབ་ན། འདི་དངོས་ནས་ནི་ང་ཚོ་གི་ད་གཟུགས་ཕུང་གཉིས་སྐྱེས་ག་ཅིག་རིམ་པ་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་བ། དང་པོ་དེ་ག་རེ་ཟེར་ན་ནི། དང་པོ་དེ་ཡོད་ར་ནི་སྟོང་ཆ་དང་པོ་དེ་ཆགས་བསྡད་ཡོད་རེད་ཡ། དེའི་རྗེས་ལ་ནི་ག་རེ་ཆགས་བསྡད་ཡོད་ཟེར་ན། སྦྱོར་གྲུབ་རིམ་པ་ཆགས་བསྡད་ཡོད་རེད་ཡ། Synthesis phase རེད་བ། དེའི་རྗེས་ལ་ནི་ག་རེ་ཆགས་ན་སྟོང་ཆ་གཉིས་པ། སྟོང་ཆ་གཉིས་པ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་སྟོང་ཆ་དང་པོ་སྐབས་དུ་ག་རེ་བྱེད་དགོས་རེད་ཟེར་ན། སྟོང་ཆ་དང་པོ་སྐབས་དུ་ནི་སྦྱོར་གྲུབ་རིམ་པ་ཆེད་དུ་ནི་སྦྱོར་གྲུབ་རིམ་པ་ལ་ནི་དགོས་ཡས་ག་ཅིག་རྫས། སྦྱོར་གྲུབ་རིམ་པ་ག་ཅིག་ནི་གྲ་སྒྲིག་གི་ཚོད་ཀྱི་ནི་རིམ་པ་དེ་ཆགས་བསྡད་ཡོད་རེད་ཡ། བྱས་ཙང་སྦྱོར་གྲུབ་རིམ་པ་གི་དགོས་ཡས་ཀྱི་ནི་ད་རྫས་དང་ནི་སྨན་རྫས་སྤྲི་དཀར་འདི་ཚོ་ཚང་མ་བཟོ་སྐྲུན་བྱེད་ས་དེ་ག་རེ་ཆགས་བསྡད་ཡོད་ན་སྟོང་ཆ་རིམ་པ་དང་པོ་སྐབས་དུ་ཆགས་བསྡད་ཡོད་རེད། དེ་རྗེས་ལ་སྦྱོར་གྲུབ་རིམ་པ་ར། Synthesis phase། Synthesis phase སྐབས་དུ་ཡོད་ར་ཁོ་རང་གི་ནི་ད་བྱེད་ལས་ལབ་ན་ར་ཁོ་རང་འདི་སྐབས་དུ་ནི་འབྱུང་བ་གཙོ་བོ་གཉིས་ཡོང་གི་རེད་ཡ། དང་པོ་དེ་ག་རེ་ཟེར་བ་ན་སྦྱོར་གྲུབ་རིམ་པ་སྐབས་དུ་ནི་ལྟེ་སྙིང་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་DNA ལབ་ན་རེད། ཚོས་ཕུང་ལབ་ན་འདི་ཚོ་ཚང་མ་ཁ་ཅིག་ནི་ངོ་བཤུ་བྱས་འདྲ་བཤུ་བྱས་པའི་ཐོག་ནས་ནི་ཁོ་གྲངས་ཀ་དེ་ག་རེ་བྱས་ནས་ན་ཚོས་ཕུང་གི་གྲངས་ཀ་དེ་ལྡབ་འགྱུར་བྱས་ཡ་འགྱུར་བ་འོ་དེ་བྱེད་ཀྱི་རེད། ནི་འདི་རྗེས་ལ་ཡོད་ར་ནི་སྟོང་ཆ་རིམ་པ་གཉིས་པ། Gap two phase རེད་བ། Gap two phase སྐབས་དུ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། ཁོ་རང་གི་སྟོང་ཆ་རིམ་པ་གཉིས་པའི་གི་རྗེས་ལ་ག་རེ་བྱེད་དགོས་ལབ་ན་ད་མེའོ་ཊིག་ཕེ་སི་སླེབས་དགོས་ར། མེའོ་ཊིག་ཕེ་སི་གི་ཆེད་དུ་ནི་ད་དགོས་ཡས་ག་ཅིག་ནི་ད་རྫས་དེ་ཚོ་ཚང་མ་ཡོད་ར་ཁོ་རང་འདི་ནི་གསར་བཟོ་བྱས། དཔེར་ན་ཆ་བཞག་པ་ཡིན་ན་ནི་ད་ནི་མའི་ཁྲོ་ཊུ་བུལ་སི་དང་སྤིན་ཌལ་ཕའི་བར་ལབ་དུ་ཕང་རྩི་དང་ནི་སྦུག་ཕྲན་དེ་ཚོ་ཚང་མ་ནི་གཞི་སྐྱེས་སྐབས་དུ་དགོས་ཡོད་དུས་དེ་ཚོ་ཚང་མ་བཟོ་ས་བརྗོད་ར། འོ་དེ་ག་པར་ཆགས་བསྡད་ཡོད་རེད་ན་སྟོང་ཆ་རིམ་པ་གཉིས་པའི་སྐབས་དུ་ཆགས་བསྡད་ཡོད་རེད་ཟེར་ར། བྱས་ཙང་ད་འདི་རྗེས་ལ་ནི་གཞི་སྐྱེས་སླེབས་རེད་ཡ། གཞི་སྐྱེས་ཁོ་རང་ལ་ནི་ག་རེ་ལབ་ན་ནི་སྐྱེ་ཕུང་གཞི་སྐྱེས་སྐབས་དུ་ཁོ་རང་ལ་རིམ་པ་ཡང་གཉིས་ཡོད་རེད་ཡ། ནི་ག་རེ་ཆགས་བསྡད་ཡོད་ཟེར་ན་ད་སྐྱེ་ཕུང་གཞི་སྐྱེས་ག་ཅིག་རིམ་པ་ཡོད་ར། སྐྱེ་ཕུང་གཞི་སྐྱེས། སྐྱེ་ཕུང་གཞི་སྐྱེས་ཀྱི་རིམ་པ་དང་པོ་དང་ནི་སྐྱེ་ཕུང་གཞི་སྐྱེས་ག་ཅིག་རིམ་པ་གཉིས་པ་བརྗོད་ར། འོ་འདི་ལ་ནི་རིམ་པ་དང་པོ་དང་གཉིས་པ་ལ་ནི་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ནི་བར་ངོའི་རིམ་པ་སྐབས་དུ་ད་གཙོ་བོ་ད་ལྟ་ནི་སྐྱེ་ཕུང་ནི་གཞི་སྐྱེས་སྐབས་དུ་བར་ངོའི་རིམ་པ་སྐབས་དུ་ག་རེ་ཡོང་གི་རེད་ཟེར་བ་ཡིན་ན། གཙོ་བོ་དེ་ནི་ག་རེ་བྱས་ན་འདི་སྐབས་དུ་ནི་ང་ཚོ་གི་ད་ནི་ཚོས་ཕུང་དེ་ཚོ་ཚང་མ་ཡོད་ར་ནི་སྐུད་པ་ཐག་པ་གི་ངོ་བོ་ན་ཡོད་རེད། ང་ཚོ་གི་ནི་ཕྲ་མཐོང་ཆེ་ཤོས་ལ་ལས་སླ་མཐོང་ཐུབ་ཡ་ཡོད་མ་རེད། ནི་འདི་རྗེས་ལ། དེ་རྗེས་ལ་ནི་འདི་འདྲ་བོ་གི་ནི་ལྟེ་སྙིང་འདི་ཚོ་ཚང་མ་ག་བ་ན་ཡོད་རེད་ཟེར་བ་ན། ལྟེ་སྙིང་འདི་ནང་ལོགས་ལ་ནི་DNA ནི་ཚང་མ་ལྟེ་སྙིང་ནང་ལོགས་ལ་ཡོད་རེད། ལྟེ་སྙིང་ཁོ་རང་ག་ཅིག་ནི་ཤུན་པ་དེ་ནི་དེ་འདྲས་ད་མ་ཆག་པ་བྱས་ནས་བསྡད་བསྡད་ཡོད་རེད། བྱས་ཙང་བར་ངོའི་རིམ་པ་སྐབས་དུ་ནི་དེ་འདྲས་ཆགས་བསྡད་ཡོད་རེད་ཡ། ནི་འདི་རྗེས་ལ་ད་བར་ངོའི་རིམ་པ་འདི་གི་ནི་རྫོགས་པའི་རྗེས་ལ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ནི་ང་ཚོ་གི་ད་སྟོང་ངོ་དང་པོ། Prophase དང་Prophase one འདི་རེད་བ། བྱས་ཙང་ Prophase one སྐབས་དུ་ག་རེ་བྱེད་ཀྱི་རེད་ཟེར་བ་ན། Prophase one སྐབས་དུ་དང་པོ་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ནི་ད་ཁོ་རང་གི་ལྟེ་སྙིང་གི་ཤུན་པ་བརྗོད་ར། ལྟེ་སྙིང་གི་ཤུན་པ་དེ་ག་ལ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 ེ་ཞིག་འགྲོ་ཡ་འགོ་བཙུགས་ཀྱི་རེད། ནི་ལྟེ་སྙིང་གི་རིམ་པ་དེ་ལྟེ་སྙིང་ག་ཅིག་ནི་ཤུན་པ་དེ་ཞིག་འགྲོ་བ་དང་མཉམ་དུ་ནི་ག་རེ་བྱེད་ཀྱི་རེད་ཟེར་བ་ན། དེ་སྔོན་ནས་ནི་དཀྱིལ་གཟུགས་འདུག་བ། སེན་ཊྲོ་སོམ། སེན་ཊྲོ་སོམ་གཉིས་དེ་ནི་ཁོ་རང་གི་ནི་ཕྲ་ཕུང་གི་སྣེ་གཉིས་ལ་དེ་འདྲས་ད་ཕར་ཁ་གྱེས་འགོ་བཙུགས་ཀྱི་རེད། ད་ག་ནང་བཞིན་ནི་ཁོ་རང་ག་རེ་བྱེད་ཀྱི་རེད་ཟེར་བ་ན། ད་འདི་སྔོན་ནས་ནི་ཁོ་རོ་མོ་སོམ་ཚང་མ་ཡོད་ར་ནི་སྐུད་པ་གི་ངོ་བོ་ན་ཡོད་ལ་ས། འོ་དེ་སྐུད་པ་ངོ་བོ་ན་ཡོད་བཞག་རྒྱུ་གི་ཁོ་རོ་མོ་སོམ་ཚང་མ་ག་རེ་བྱེད་ཀྱི་རེད་ཟེར་ན། ཁོ་རང་ནི་མཐུག་རུ་མཐུག་རུ་མཐུག་རུ་འགྲོ་བྱས་ནི་ང་ཚོ་ད་ནམ་རྒྱུན་ང་ཚོ་གི་ནི་ད་དེ་འདྲས་སྣང་ཐུབ་ཡས་ག་ཅིག་ཁོ་རོ་མོ་སོམ་བརྗོད་ར། ང་ཚོའི་ཕྲ་མཐོང་ཆེ་ཤོས་ལ་མཐོང་ཐུབ་ཡས་གི་ནི་ཁོ་རོ་མོ་སོམ་ད་དེ་འདྲས་ད་ག་ལེ་ག་ལེ་ཁོ་སྦོམ་རུ་སྦོམ་རུ་སྦོམ་རུ་འགྲོ་རེད་ཟེར། བྱས་ཙང་ད་ནི་སྟོང་ངོ་རིམ་པ་དང་པོ་དེ་ནི་སྐྱེ་ཕུང་གཞི་སྐྱེས་ལ་ཆ་མཚོན་པ་ན་སྟོང་ངོ་རིམ་པ་དང་པོ་དེ་ནི་ཁོ་རང་ཚོ་གི་ནང་ལོགས་ནས་རིམ་པ་གལ་ཆེ་ཤོས་ཅིག་ཆགས་བསྡད་རེད་ཡ། གལ་ཆེ་ཤོས་ཅིག་ཆགས་པ་མ་ཟད་ནི་སྐྱེ་ཕུང་གཞི་སྐྱེས་ཀྱི་རིམ་པ་འདི་གི་དུས་ཡུན་འདིའི་ནང་ལོགས་ནས་དུས་ཡུན་བརྒྱ་ཆ་90ལྷག་བརྒྱ་ཆ་90ཞིག་ཡོད་ར་ནི་ག་བ་ལ་འགྲོ་གི་རེད་ཟེར་བ་ན་སྟོང་ངོ་རིམ་པ་དང་པོ་སྐབས་དུ་འགྲོ་གི་རེད་ཡ། བྱས་ཙང་འདི་འདྲས་ཀྱི་སྟོང་ངོ་རིམ་པ་དང་པོ་སྐབས་དུ་འགྲོ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ད་འདི་ན་ད་འདི་ཕྲ་ཕུང་འདི་ན་ཆ་མཚོན་ན་ཕྲ་ཕུང་འདི་ན་ཁྱོན་བསྡོམས་པའི་ཚོས་ཕུང་ག་ཚོད་ཡོད་རེད་ཟེར་བ་ཡིན་ན་ཚོས་ཕུང་ཡོད་ར་ནི་དྲུག་ཡོད་རེད་ཡོ། ཚོས་ཕུང་དྲུག་འདི་ཚོ་ཚང་མ་ག་རེ་ཟེར་བ་ན་ནི་ཁོ་རང་ཚོ་ཚང་མ་ནི་འདི་སྔོན་ནི་བར་ངོས་རིམ་པ་སྐབས་དུ་ཁོ་རང་ཚོ་ནི་འདྲ་བཤུས་བྱས་ཚར་བ། འདྲ་བཤུས་བྱས་ཚར་བ་སོང་ཙང་ནི་ཁོ་རང་ནི་ཆ་མཚུངས་ཚོས་རྩི་ཁྱོན་བསྡོམས་པའི་དྲུག་འདུག་བ། བྱས་ཙང་འདི་ནང་ལོགས་ནི་ཞོར་ཚོས་ཕུང་རིགས་གཅིག་ལ་ཚོན་མདོག་ག་རེ་བཏང་ཡོད་ཟེར་ན་སྔོན་པོ་བཏང་ཡོད། གཅིག་ལ་དམར་པོ་བཏང་ཡོད་རེད་ཡ། བྱས་ཙང་འདི་འདྲའི་ཚོན་མདོག་སྔོན་པོ་བཏང་རྒྱུ་དེ་ནི་ག་ནི་ད་རག་པ་འགྲོ་ནི་འདི་ན་གཞི་བཞག་ཡོད་རེད་ཟེར་བ་ན་ནི་པཱ་ལགས་རྩ་ནས་རག་པ་བྱས་ནི་ཚོན་མདོག་ནི་དམར་པོ་བཏང་རྒྱུ་དེ་ནི་ཨ་མ་རྩ་ནས་རག་བཞག་རྒྱུ། བྱས་ཙང་འདི་འདྲ་བོ་གི་ནི་ཚོན་མདོག་འདི་སྔོན་ནས་ངས་ག་ལ་རེད། ཚོན་མདོག་ནི་པཱ་ལགས་རྩ་ནས་རག་བཞག་རྒྱུ་ཞིག་གི་ཚོས་ཕུང་དང་ཨ་མ་གི་རག་བཞག་རྒྱུ་ཚོས་ཕུང་འདི་ཚོ་ནི་ཚོས་ཕུང་ནི་ཚང་མ་འགྲོ་ཅིག་ནི་ཚང་མ་ཆ་ཏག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 ་ཡོད་ལ་ས། བྱས་ཙང་ད་སྟོང་ངོ་རིམ་པ་དང་པོ་ག་དུ་ག་རེ་བྱེད་དགོས་རེད་ཟེར་ན་ནི་འདི་འདྲ་བོའི་ཆ་འདྲ་བའི་ད་ཚོས་ཕུང་། ད་ཆ་མཚུངས་ཚོས་ཕུང་ལབ་ན་homologous chromosome ལབ་རེད་ཡོ། འོ་དེ་གི་ནི་ཆ་འདྲ་བའི་ཚོས་ཕུང་འདི་ཚོ་ཚང་མ་ག་རེ་བྱེད་རེད་ཟེར་ན་ཁོ་རང་ཚོ་ཚང་མ་སྦྱར་འགྲོ་རེད། སྦྱར་བཅུག་གི་རེད། བྱས་ཙང་འོ་དེ་སྦྱར་རེས་བརྗོད་ར་སྦྱར་རེས་དེ་གི་ནི་རིམ་པ་འདི་ལ་ནི་ཨིན་ཇི་ནང་ལོགས་ལ་ག་རེ་ཟེར་བ་རེད་ཟེར་ན་synapsis ལབ་དགོས་རེད། བྱས་ཙང་འདི་སྦྱར་དགོས་རྒྱུ་མཚན་དེ་ག་རེ་ཟེར་ན་འདི་འདྲ་བོ་གི་ནི་ཆ་འདྲ་བའི་ཚོས་ཕུང་འདི་ཚོ་ཚང་མ་སྦྱར་བཅུག་མཁན་དེ་ག་རེ་ཟེར་བ་སྦྱར་བའི་ཆེད་དུ་ནི་རྐྱེན་སྦྱར་མཁན་དེ་ག་རེ་ཟེར་ན་synaptonemal complex ལབ་བརྗོད། Synaptonemal complex ལབ་ནི་ནི་ཊི་གར་ཅིག་ཡོད་རེད། ཊི་གར་འདི་གིས་ག་རེ་བྱེད་རེད་ཟེར་བ་ན་ཊི་གར་འདི་གིས་ནི་ཆ་འདྲ་བའི་ཚོས་ཕུང་ཡོད་ར་ཚང་མ་མཉམ་དུ་སྦྱར་བཅུག་གི་རེད་ཡ། ཆ་འདྲ་བའི་ཚོས་ཕུང་ཚང་མ་མཉམ་དུ་སྦྱར་འགྲོ་གི་རེད་ཡ། སྦྱར་ཡས་དེ་ནི་རིམ་པ་འདི་ལ་ག་རེ་ལབ་སོང་ནི་རིམ་པ་འདི་ལ་ངས་synapsis ལབ་སོང་། བྱས་ཙང་སྦྱར་ཡས་ཀྱི་རིམ་པ་འདི་ལ་ཡོད་ར་ནི་synapsis ལབ་ཞུ་ཡ། བྱས་ཙང་ད་དེ་འདྲ་synapsis ལབ་དང་synaptonemal complex ལབ་དེ་ཚོ་ཨིན་ཇི་ནང་ནི་མ་ལབ་རང་ལབ་འདྲ་ཆུ་རེད་ཤག་ག་ཅི་ལབ་པ་ཡིན་ན་ནི་ད་ཁོ་རང་ནི་བོད་སྐད་ནང་ལོགས་ལ་དེ་འདྲ་ནི་ཐ་སྙད་གཏན་འབེབས་བྱས་བཞག་རྒྱུ་དེ་འདྲ་མི་འདུག་ཡ། བྱས་ཙང་ད་ཨིན་ཇི་རང་བེད་སྤྱོད་བཏང་ཆོག་པ་ཅིག་རེད་ཡ། བྱས་ཙང་ད་དེ་འདྲ་བོ་གི་ནི་synaptonemal complex ལབ་ཀྱི་ཊི་གར་འདི་ལ་བརྟེན་ནས་ནི་འདི་འདྲ་བོ་གི་ཆ་འདྲ་བའི་ཚོས་ཕུང་ཚང་མ་སྦྱར་གྱི་རེད། བྱས་ཙང་སྦྱར་ཡས་ཀྱི་བརྒྱུད་རིམ་འདི་ལ་ག་རེ་ལབ་དགོས་ཟེར་ན་synapsis ལབ་དགོས་རེད། ད་synapsis སྐབས་དུ་ག་རེ་ཡོང་གི་རེད་ཟེར་ན་ཆ་འདྲ་བའི་གི་ནི་ཚོས་ཕུང་འདི་ཚོ་སྦྱར་འགྲོ་གི་རེད། ཆ་འདྲ་བའི་ཚོས་ཕུང་འདི་ཚོ་སྦྱར་བ་དང་མཉམ་དུ་ག་རེ་བྱེད་ཀྱི་རེད་ཟེར་ན། དེ་འདྲ་བོ་གི་ཚོས་ཕུང་ཆ་འདྲ་བའི་ཚོས་ཕུང་སྦྱར་བཞག་རྒྱུ་འདི་གི་ནི་ཆ་ཤས་ཁ་ཤས་ཤིག་ག་ཅིག་ལབ་ན་ཆ། ནི་དཔེར་ན་ཆ་བཞག་ན་ནི་པཱ་ལགས་རྩ་ནས་སླེབས་བཞག་རྒྱུ་ག་ཅིག་ད་པཱ་ལགས་རྩ་ནས་རག་བཞག་རྒྱུ་ག་ཚོས་ཕུང་གི་ཆ་ནི་ད་ཁོ་རང་ག་ཅིག་ནི་ཚོས་ཕུང་ག་ཅིག་ནི་ལག་པ་ཆ་ཤས་ཆུང་ཆུང་ཆ། ད་ནི་ཤི་ཨ་མ་རྩ་ནས་མར་སླེབས་བཞག་རྒྱུ་ག་ཚོས་ཕུང་གི་བས་ནི་ལག་པ་གི་ཆ་ཤས་ཆུང་ཆུང་ཆ། འོ་དེ་ཆགས་རྒྱུ་དེ་ནི་ཨ་མ་རྩ་ནས་ཆགས་རྒྱུ་དེ་ཨ་མ་ལ་མ་སྦྱར་བ་བྱས། ཨ་མ་རྩ་ནས་ཆགས་རྒྱུ་དེ་ནི་པཱ་ལགས་ཀྱི་ཚོས་ཕུང་ལ་སྦྱར། ད་ག་ནང་བཞིན་པཱ་ལགས་ཀྱི་ཚོས་ཕུང་གི་ནི་ལག་པ་ཆ་བཞག་རྒྱུ་དེ་པཱ་ལགས་ཀྱི་ཚོས་ཕུང་ལ་རང་སྦྱར་མ་སྦྱར་ནས་ཨ་མའི་ཚོས་ཕུང་ལ་སྦྱར་རྗེས་ཁོ་གཉིས་བར་ལ་ག་རེ་བྱེད་དགོས་ཟེར་ན་ཚོས་ཕུང་བརྗེ་ལེན། ཚོས་ཕུང་བརྗེ་ལེན། ད་འདི་ལ་ག་རེ་ལབ་དགོས་ཟེར་བ་ན་ནི། སྣོལ་བརྗེ་འགྲོ་ཞིག་ལབ་འདུག་ཨིན་ཇི་ནང་ལོགས་ལ། Crossing over། བྱས་ཙང་རྡོག་རྡོག་ག་རེ་ཟེར་ན་ནི། ཆ་འདྲ་བའི་ཚོས་ཕུང་གཉིས་ཀ་ཅིག་ནི་རྐང་འདི་ལག་པ་ཡོད་ར། ལག་པ་ལ་ནི་ལག་པ་ཆགས་རྒྱུ་དེ་ཡོད་ར་ནི་པཱ་ལགས་ག་ཅིག་ལག་པ་ཆགས་རྒྱུ་དེ་ཨ་མ་ལ་སྦྱར། ཨ་མ་ག་ཅིག་དེ་ནི་ད་དེ་ཨ་མ་ག་ཅིག་དེ་པཱ་ལགས་ག་ཅིག་ཚོས་ཕུང་ལ་སྦྱར་བ་འདྲ་བོ་ཆགས། དེ་འདྲའི་སྦྱར་ཡོང་དུས་ཁོ་རང་གཉིས་ཀྱི་རིགས་རྫས་དེ་ཕར་ཚུར་བརྗེ་ལེན་བཏང་དགོས་རེད་ཡོ། བྱས་ཙང་རིགས་རྫས་བརྗེ་ལེན་བཏང་རྒྱུ་གི་ནི་རིམ་པ་འདི་ལ་ག་རེ་ལབ་དགོས་རེད་ཟེར་ན་crossing over ལབ་དགོས་རེད་ཡོ། བྱས་ཙང་crossing over དེ་ནི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཡོ། crossing over དེ་ག་ཅི་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། དེ་སྔོན་ནས་ང་ཚོ་གི་ད་ནི་སྐྱེ་འཕེལ་སྐོར་ལ་ནི་ང་ཚོ་གི་འདི་འདྲའི་སློབ་ཁྲིད་བྱེད་པའི་སྐབས་དུ་ག་རེ་ལབ་ཡོད་རེད་ཟེར་བ་ན་སྐྱེ་འཕེལ་ལ་དབྱེ་བ་གཉིས་ཡོད་རེད། དབྱེ་བ་གཅིག་དེ་ག་རེ་ལབ་ན་ཁམས་བྲལ་སྐྱེ་འཕེལ་དང་ནི་ཁམས་བྲལ་སྐྱེ་འཕེལ་བྱས་གཞན་པ་དེ་ནི་ཁམས་འདུས་སྐྱེ་འཕེལ་རེད་བ། Asexual reproduction དང་sexual reproduction ནི་སྐད་བཤད་རེད་བ། བྱས་ཙང་asexual reproduction ཁམས་བྲལ་སྐྱེ་འཕེལ་སྐབས་དུ་ནི་ག་རེ་བྱུང་དགོས་ཟེར་བ་ན་ནི་དེ་འདྲས་ཀྱི་ནི་ད་དེ་འདྲས་ཀྱི་ནི་ཕ་མའི་ཕྲ་ཕུང་འདི་ནས་ནི་བྱུང་བཞག་རྒྱུ་ག་ཅིག་ནི་ན་ཆུང་ཕྲ་ཕུང་འདི་ནི་རིགས་རྫས་ཀྱི་གྲུབ་ཆ་དང་གང་ཅིའི་ཆ་ནས་ཕ་མའི་ཕྲ་ཕུང་དང་གཅིག་པ་གཅིག་རྐྱང་རེད་ད། ཁྱད་པར་ནི་ག་ཡི་གུ་ཅིག་ཡོད་མ་རེད། ཁོ་རང་གི་རིགས་རྫས་གྲུབ་ཆ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་ཡིན་དུས་ཁོ་རང་ཚོ་ལ་ནི་ཕ་མ་ལ་མེད་བཞག་རྒྱུ་ག་ཅིག་ཁྱད་ཆོས་ཅིག་ནི་སྤུ་གུ་ལ་སྟོན་ཡ་ཡོད་རེད་ཟེར་ན་མེད་རེད། བྱས་ཙང་ཁོ་རང་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གི་རིགས་རྫས་དེ་གྲུབ་ཆ་གཅིག་པ་གཅིག་རྐྱང་རེད་ལབ་རེད་བ། ད་ཁམས་འདུས་སྐྱེ་འཕེལ་ལ་སྐད་བཤད་པ་ཡིན་ན་sexual reproduction ལ་སྐད་བཤད་པ་ཡིན་ན་ཁོ་རང་ལ་ནི་སྤུ་གུ་འདི་ལ་ཕ་མ་གཉིས་ལ་མེད་པའི་ནི་རིགས་རྫས་ཀྱི་ཁྱད་ཆོས་གསར་པ་མང་པོ་ཞིག་སྤུ་གུ་འདི་ལ་སླེབས་ཡོང་གི་རེད། རྡོག་རྡོག་variation ལབ་འདུག་ར། འགྱུར་ཁྱད་འགྲོ་ཞིག་ལབ་འདུག variation མང་པོ་ཞིག་སླེབས་ཡོང་གི་རེད། ད་variation ནི་སླེབས་དགོས་རྒྱུ་མཚན་མང་པོ་ཞིག་ཆགས་བསྡད་ཡོད་རེད་ཡོ། རྒྱུ་མཚན་མང་པོ་ནང་ནས་རྒྱུ་མཚན་གལ་ཆེ་ཞིག་ག་རེ་ཆགས་བསྡད་ཡོད་ཟེར་ན་crossing over ལབ་དེ་ཆགས་བསྡད་ཡོད་རེད། བྱས་ཙང་crossing over ལབ་དེ་ག་དུས་ན་ཡོང་གི་རེད། བྱས་ཙང་crossing over དེ་ནི་ འདི་འདྲའི་ཕྲ་ཕུང་གྱེས་རིམ་འགྲོ་བའི་སྐབས་དུ་ཁོ་རང་གི་སྟོང་ངུ་རིམ་པ་དང་པོ་ནང་ལོགས་ཀྱི་ད་ནི་འབྱུང་བ་ནི་གལ་ཆེ་ཤོས་གཅིག་དེ་ནི་crossing over ཆགས་བསྡད་ཡོད་རེད། བྱས་ཙང་crossing over དེ་ནི་ག་དུས་ཡོང་གི་རེད་ཟེར་བ་ཡིན་ན་ནི་crossing over གི་དོན་དག་དེ་ག་ལ་ཡོད་ཟེར་ན་ནི་ཆ་འདྲ་བའི་ཚོས་ཕུང་། ཆ་འདྲ་བའི་ཚོས་ཕུང་འདི་འདྲས་གཉིས་སྦྱར་བསྡད་ཡོད་རེད། སྦྱར་ཡས་དེ་རྒྱུ་མཚན་ག་རེ་ཟེར་ན་ནི་synaptonemal complex ལབ་trigger འདི་གིས་ནི་ཁོ་གཉིས་སྦྱར་བསྡད་ཡོད་རེད། འོ་འདི་སྦྱར་རྒྱུ་འདི་གིས་སྦྱར་བའི་མཉམ་དུ་ནི་ག་རེ་བྱེད་རེད་ཟེར་ན་ཁོ་རང་གཉིས་ཀྱིས་ནི་ད་ཆ་ཤས་ནི་ཆུང་ཆུང་རིགས་ད་ཚོས་ཕུང་འདི་གི་ནི་ཚོས་ཕུང་འདི་གི་ཆ་ཤས་ཁ་ཤས་ཤིག་ག་རེ་བྱེད་ན་ནི་ཕར་ཚུར་བརྗེ་རེས་བཏང་གི་རེད། ཆ་ཤས་ཕར་ཚུར་བརྗེ་རེས་བཏང་གི་རེད། བྱས་ཙང་ཆ་ཤས་བརྗེ་རེས་བཏང་རྒྱུ་འདིའི་ཆ་ཤས་འདིའི་ནང་ལོགས་ལ་ག་རེ་ཡོད་ཟེར་ན་ནི་ཚོས་ཕུང་འདིའི་ནང་ལོགས་ལ་རིགས་རྫས་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་རིགས་རྫས་ཀྱི་ཆ་ཤས་མང་པོ་ཞིག་ཕར་ཚུར་བརྗེ་རེས་བཏང་གི་རེད། བྱས་ཙང་ད་སྟོང་ངུ་རིམ་པ་སྐབས་དུ་ནི་འབྱུང་བ་གཙོ་བོ་གཉིས་དེ་ག་རེ་ཟེར་ན་synapsis དང་བསྣོལ་འབྱེད་ལབ་དེ་རེད། བྱས་ཙང་ད་འདི་འདྲ་བོ་གི་ནི་ད་ནི་ད་ཁོ་ནི་སྟོང་ངུ་རིམ་པ་དང་པོ་དེ་ནི་རྫོགས་མཚམས་ལ་ནི་ག་རེ་བྱེད་ཟེར་ན། རྫོགས་མཚམས་ལ་ནི་འདི་དོན་གྱི་ངོས་ནས་ནི་འདི་འདྲས་ཁོ་རང་གཉིས་སྦྱར་བཞག་རྒྱུ་ཅིག་ར། སྦྱར་བཞག་རྒྱུ་ནི་ག་ལེ་ག་ལེ་ཁ་གྱེས། ག་ལེ་ག་ལེ་ཁོ་རང་གཉིས་ནི་བར་ལ་ནི་ད་སྦྱར་ཡས་དེ་ནི་སྦྱར་མཚམས་བཞག་སྦྱར་མཚམས་བཞག་པའི་ཐོག་ནས་ཡོད་ར། ནི་ང་ཚོ་གི་ད་ཁོ་རང་ནི་ད་ནི་བཞིན་ནི་ཚོས་ཕུང་དེ་མཐུག་རུ་མཐུག་མཐུག་རུ་མཐུག་རུ་འགྲོ་དུས་ནི་ང་ཚོ་གི་ཕྲ་མཐོང་ཤེལ་འོག་ལ་ལྟ་ཡོང་དུས་ནི་ང་ཚོ་ལ་ནི་ག་འདྲས་འདྲ་མཐོང་གི་ལབ་ན། དེ་འདྲ་འདི་ན་ནི་སྟོན་བ་ནི་tetrad ལབ་དོ། དེ་འདྲ་བཞི་ཚོགས་གོང་བུ་ལབ་ཞིག་དོ། ཚོས་ཕུང་བཞི། ཚོས་ཕུང་བཞི་ལབ་ན་ད་ཁོ་རང་གི་ད་ནི་ཆ་མཚུངས་ཚོས་ཕུང་གཉིས་མཉམ་དུ་སྦྱར་བསྡད་རྒྱུ་འདྲ་ཞིག་དོ། འོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཆ་མཚུངས་ཚོས་ཕུང་གཉིས་མཉམ་དུ་སྦྱར་རྒྱུ་འདི་ལ་ཁྱད་ཆོས་དམིགས་བསལ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོ་རང་གཉིས་ནི་མཉམ་དུ་སྦྱར་བ་མཉམ་དུ་ནི་འདི་འདྲ་སྦྱར་བཞག་ཡོད་རེད། སྦྱར་ཡོད་དུས་ནི་འདི་དངོས་ནི་དེ་འདྲ་བསྣོལ་འབྱེད་crossing over བྱུང་ས་ཅིག་ར། crossing over བྱུང་ས་གི་གནས་འདི་ལ་ག་རེ་བསྡད་ཡོད་རེད་ན། ཁོ་རང་མཉམ་དུ་སྦྱར་བསྡད་ཡོད་རེད་ཡོ། བྱས་ཙང་འདི་འདྲ་བོ་གི་ཆ་མཚུངས་ཚོས་ཕུང་ཡོད་ར། ཆ་མཚུངས་ཚོས་ཕུང་འདི་འདྲ་ནི་ཆ་མཚུངས་ཚོས་ཕུང་གཅིག་ནང་ལོགས་ལ་ནི་crossing over ཡོད་ར། ནི་ཡང་ན་གཉིས་ཡང་ན་གཅིག་འདི་འདྲ་བྱུང་བསྡད་ཡོད་རེད། འོ་འདི་བྱུང་ས་གི་གནས་ཅིག་ར། གནས་དེ་ལ་ག་ལབ་དགོས་ལབ་ན་ནི་chiasmata ལབ་དགོས་རེད། ཨིན་ཇི་ནང་ལོགས་ལ། ད་འདི་བོད་སྐད་ནང་ལོགས་ལ་དེ་འདྲ་དམིགས་བསལ་ཐ་སྙད་གཏན་འབེབས་བྱས་བཞག་རྒྱུ་རུ་གལ་མི་འདུག་ཡོ། བྱས་ཙང་chiasmata ལབ་དགོས་རེད། བྱས་ཙང་chiasmata ལབ་དེ་ག་ལབ་དགོས་ལབ་ན་ད་X གི་བཟོ་ལྟ་ཡོད་བཞག་རྒྱུ་ག་ཅིག་ནི་ཆ་མཚུངས་ཚོས་ཕུང་གཉིས་མཉམ་དུ་མཐུད་ཡོད་ཙམ་ཅིག་ཡོད་ར། འོ་དེ་ལ་chiasmata ལབ་དགོས་རེད། བྱས་ཙང་ད་འདི་ནང་ལོགས་ཀྱི་ཚོས་ཕུང་ཡོད་ར། ནི་ཟུར་གཉིས་དེ་ལ་ལྟ་བ་ཡིན་ན། ཟུར་གཉིས་དེ་ལ་ལྟ་བ་ཡིན་ན་ཁོ་རང་གཉིས་ལ་ནི་ཨ་ནི་དེ་འདྲས་ཀྱི་chiasmata ལབ་ཡ་དེ་ནི་སྦྱར་མཚམས་དེ་ནི་རྐང་རེ་རེ་མ་གཏོགས་མི་འདུག་བ། ཡིན་ན་དཀྱིལ་མ་དེ་ལ་ལྟ་བ་ཡིན་ན་དེ་སྦྱར་མཚམས་དེ་ག་ཚོད་ཡོད་ཟེར་ན་སྦྱར་མཚམས་གཉིས་ཡོད་རེད། བྱས་ཙང་ད་དེ་འདྲས་བྱས་ནས་ནི་ག་རེ་བྱས་ཟེར་ན་ནི་སྟོང་ངུ་རིམ་པ་དེ་སྐབས་དུ་ནི་ག་ལེ་ག་ལེ་རྫོགས་འགྲོ་གི་རེད། སྟོང་ངུ་རིམ་པ་དེ་རྫོགས་པའི་རྗེས་ལ་ནི་རིམ་པ་རྗེས་མ་དེ་ད་ཐུང་ངུ་རིམ་པ་རེད་བ། བྱས་ཙང་ཐུང་ངུ་རིམ་པ་དེ་རྫོགས་པའི་མཚམས་དུ་ནི་ཁོ་རང་ཚོ་གི་ད་ཕྲ་ཕུང་འདི་ནང་ལོགས་ལ་ཡོད་བཞག་རྒྱུ་ག་ཅིག་ནི་དཀྱིལ་གཟུགས་ཅིག་ཡོད་ར། དཀྱིལ་གཟུགས་འདི་ཡ་ནི་གནས་གཉིས་ལ་དེ་འདྲས་ད་ཕར་ཚུར་ཁོ་རང་ཚོ་གི་ནི་འཕང་རྩི་བླུགས་བླུགས་བླུགས་བྱེད་དུས་འཕང་རྩི་འདི་གི་ནི་ཤུགས་ལ་བརྟེན་ནས་ཁོ་རང་གཉིས་ཕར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 ་འགྲོ་བྱས་ནི་ཕྲ་ཕུང་འདི་གི་གནས་ལ་སླེབས་རེད། འདི་རྗེས་ལ་ད་ཐུང་ངུ་དང་པོ་ར་ནི་metaphase 1། metaphase 1 སྐབས་དུ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། metaphase 1 སྐབས་དུ་ད་འདི་འདྲ་བོ་གི་ནི་ཆ་མཚུངས་ཚོས་ཕུང་དངོས་ནས་སྦྱར་བཞག་རྒྱུ་ཅིག་ཡོད་ར། homologous chromosome དེ་འདྲས་ད་བཞི་བཞི་དེ་འདྲས་སྦྱར་བཞག་རྒྱུ་ཅིག་ཡོད་ར། སྦྱར་བཞག་རྒྱུ་དེ་ཚང་མ་ག་བ་ནས་སླེབས་ཀྱི་རེད་ཟེར་བ་ཡིན་ན་ནི་ཕྲ་ཕུང་ཁོ་རང་གི་དཀྱིལ་མ་གི་དཀྱིལ་ཐིག་ཅིག་ཡོད་ར། metaphase plate ལབ་དགོས་ར། ད་འོ་དེ་གི་དཀྱིལ་ཐིག་ལ་དེ་ནས་ཁོ་རང་ཚོ་བང་བསྒྲིགས་ནས་བཞག་བཞག་ཡོད་རེད། བང་བསྒྲིགས་ནས་བསྡད་དེ་དང་པོ་བྱེད་ར། དེ་ནས་གཉིས་པ་དེ་ག་རེ་བྱེད་ཀྱི་རེད་ཟེར་ན་ནི་ཁོ་རང་གི་ནི་དཀྱིལ་གཟུགས་གཉིས་དེ་གནས་གཉིས་ལ་སླེབས་ཚར་ཡོད། དཀྱིལ་གཟུགས་གཉིས་དེ་གནས་གཉིས་ལ་སླེབས་པ་མ་ཟད་དཀྱིལ་གཟུགས་གཉིས་དེ་ནི་ག་རེ་སླེབས་ཡོད་རེད་ཟེར་བ་ཡིན་ན་ད་ནི་སྦུག་ཕྲན་མང་པོ་ཞེ་པོ་ཞིག་དང་microtubules མང་པོ་ཞེ་པོ་ཞིག་སླེབས་བཞག་ཡོད་རེད་ཡོད། འོ་དེ་སླེབས་བཞག་རྒྱུ་དེ་ནི་microtubules དེ་འདྲས་སླེབས་བཞག་རྒྱུ་དེ་ཚོ་ཡོད་ར། ནི་ག་རེ་གི་ནི་ག་རེ་དང་མཐུད་ཀྱི་རེད་ཟེར་བ་ཡིན་ན་ནི་ཆ་མཚུངས་ཚོས་ཕུང་རེ་རེ་ཁོ་རང་ཚོ་གི་ནི་དཀྱིལ་ཆ་ཅིག་ཡོད་ར། centromere། centromere དེ་ལ་ནི་kinetochore ལབ་ཡ་ཅིག་གི་ནི་trigger ཅིག་ཡོད་རེད་ཡོད། kinetochore ནི་སྦུག་ཕྲན་སྦྱོར་མཚམས་འདྲ་ཞིག་ལབ་འདུག་ཡོད། འོ་དེ་གི་trigger དེ་དང་ནི་trigger དེ་དང་ག་རེ། འོ་དེ་གི་trigger དེ་ག་བ་ལ་ཡོད་ཟེར་བ་ན་ནི་འདི་འདྲས་ཀྱི་ནི་ཆ་མཚུངས་ཚོས་རྩི་ཆ་མཚུངས་ནི་ཚོས་ཕུང་རེ་རེ་གི་ཅིག་ནི་དཀྱིལ་ཆ་ལ་སྦྱར་བསྡད་ཡོད་རེད། འོ་དེ་གི་དཀྱིལ་ཆ་སྦྱར་བསྡད་རྒྱུ་དེ་དེ་གི་ནི་ག་རེ་དང་དེ་ལ་ཡོད་བཞག་རྒྱུ་གི་trigger དེ་གི་ནི་ག་རེ་དང་མཐུད་ཀྱི་རེད་ཟེར་བ་ཡིན་ན་ནི་དཀྱིལ་གཟུགས་ནས་མར་བཏོན་བཞག་རྒྱུ་གི་སྦུག་ཕྲན་དེ་དང་མཉམ་དུ་མཐུད་བསྡད་ཀྱི་རེད། བྱས་ཙང་ད་དེ་གལ་ཆེ་ཤོས་དེ་གཉིས་ཆགས་བསྡད་ཡོད་རེད། ནི་ཐུང་ངུ་རིམ་པ་དང་པོ་སྐབས་དུ། བྱས་ཙང་ནི་ཐུང་ངུ་རིམ་པ་རྗེས་ལ་ནི་ང་ཚོ་ད་གྱེས་ངོ་རིམ་པ་རེད་བ། གྱེས་ངོ་རིམ་པ་སྐབས་དུ་ག་རེ་བྱེད་ཀྱི་རེད་ཟེར་བ་ན་ནི་འདི་འདྲ་བོ་གི་དཀྱིལ་གཟུགས་འདི་ཡི་ནི་དཀྱིལ་གཟུགས་ནི་འདི་འདྲས་ད་centrosome ཅིག་ཡོད་ར། centrosome ནི་འདི་འདྲས་བཏང་བཞག་རྒྱུ་ག་ཅིག་ནི་spindle fiber ཡང་ན་microtubules དེ་ཡི་ག་རེ་བྱེད་ཀྱི་རེད་ཟེར་ན་ནི་འདི་འདྲ་བོ་གི་ད་ཆ་མཚུངས་ཚོས་ཕུང་གཉིས་ཅིག་ཡོད་ར། ཁོ་གཉིས་ཁ་བྲལ་རེད། ཁོ་རང་གཉིས་ག་རེ་བྱེད་ཀྱི་རེད་ཟེར་ན་ཁོ་རང་གཉིས་ཁ་བྲལ་བྱས་གནས་རེ་ལ་ཡོད་ར། ནི་ཆ་མཚུངས་ཚོས་ཕུང་རེ་རེ་འཐེན་འགྲོ་བྱས་དེ་ན་པར་ན་ཡོད་པ་ནང་བཞིན་དེ་འདྲས་འཐེན་འགྲོ་རེད། བྱས་ཙང་འདི་འཐེན་འགྲོ་བའི་རྗེས་ལ་ནི་ང་ཚོ་ད་ག་རེ་སླེབས་ཀྱི་རེད་ཟེར་བ་ཡིན་ན། ནི་ཐུམ་ངོ་ད་telophase ར། ཐུམ་ངོ་དང་ནི་ཕྲ་ཕུང་གྲུབ་དུས་སའི་ཊོ་ཀི་ནེ་སིས་ལབ་རེད། བྱས་ཙང་ད་འདི་ནི་སའི་ཊོ་ཀི་ནེ་སིས་ལབ་དེ་ནི་འདི་སྔོན་ནས་ལབ་པ་ནང་བཞིན་ད་ཁོ་རང་གི་ནི་གཟུགས་པོ་གོང་བུ་གཅིག་དེ་ནི་མར་ཕྱེད་ཀ་བཏང་ཡ་བརྗོད་ར། ཕྱེད་ཀ་བཏང་ཡ་དེ་གི་རིམ་པ་དེ་ལ་སའི་ཊོ་ཀི་ནེ་སིས་ལབ་དགོས་ར། བྱས་ཙང་ད་ཐུམ་ངོ་ལབ་ན་ཊི་ལོ་ཕེ་ཛི་སྐབས་དུ་ད་ཁོ་ནི་འདི་འདྲ་བོ་གི་ནི་ཚོས་ཕུང་འདི་ཚོ་ཚང་མ་སྣེ་གཉིས་ལ་སླེབས། སྣེ་གཉིས་ལ་སླེབས། སྣེ་གཉིས་ལ་སླེབས་པ་དང་མཉམ་དུ་ནི་ཁོ་སའི་ཊོ་ཀི་ནེ་སིས་འགོ་འཛུགས་བྱས། ནི་ག་ལེ་ག་ལེ་ནི་ད་དེ་སྙིང་འདི་ཚོ་ཆགས་ཡ་དང་། ད་ག་ནང་བཞིན་ནི་འདི་སྔོན་ནས་ནི་ཚོས་ཕུང་ད་མཐུག་པོ་ཡོད་བཞག་རྒྱུ། ནི་ཚགས་དམ་པོ་ཡོད་བཞག་རྒྱུ་བརྗོད་ར། འོ་དེ་ཡང་ག་ལེ་ག་ལེ་ནི་ཡང་ད་ཚོས་ཕུང་འདི་སྔོན་ནས་ད་སྐུད་པ་གི་ངོ་བོ་ན་ཡོད་ལ་ས། འོ་དེ་ན་ནི་དེ་འདྲས་རིམ་པས་ནི་ཆགས་འགྲོ་གི་རེད་ཟེར། ད་འདི་རྗེས་ལ་ནི་འདི་ཚར་བ་ར་ནི་ལམ་སང་ག་ལེ་རེད་ཟེར་བ་ཡིན་ན་ནི་སྐྱེ་ཕུང་གྱེས་རིམ། སྐྱེ་ཕུང་གཞི་སྐྱེས་ཀྱི་རིམ་པ་གཉིས་པ་དེ་སླེབས་རེད་བ། བྱས་ཙང་ད་རྡོག་རྡོག་སྐྱེ་ཕུང་གཞི་སྐྱེས་རིམ་པ་དང་པོ་སྐབས་དུ་གཙོ་བོ་ག་རེ་བྱས་རེད་ཟེར་བ་ཡིན་ན་ཆ་མཚུངས་ཚོས་ཕུང་གཉིས་བརྗོད་ར། འོ་དེ་ཁ་བྲལ་བཅུག་རེད། ཆ་མཚུངས་ཚོས་ཕུང་གཉིས་དེ་ཁ་བྲལ་བཅུག་རེད། ཆ་མཚུངས་ཚོས་ཕུང་གཉིས་ཁ་བྲལ་བའི་རྗེས་ལ་ནི་སྐྱེ་ཕུང་ནི་གཞི་སྐྱེས་རིམ་པ་དང་པོ་དེ་རྫོགས་པའི་རྗེས་ལ་ང་ཚོ་ལ་ནི་ན་གཞུང་ཕྲ་ཕུང་ག་ཚོད་རག་ཡོད་རེད་ཟེར་བ་ན་ཌོ་ཊར་སེལ་གཉིས་རག་ཡོད་རེད། ཌོ་ཊར་སེལ་གཉིས་འདི་ལ་ནི་ང་ཚོ་གི་འདི་འདྲས་བལྟས་པ་ཡིན་ན་ཌོ་ཊར་སེལ་རེ་རེ་ནང་ལོགས་ལ་ནི་ཁྲོ་མོ་ཛོམ་ག་ཚོད་ཡོད་ཟེར་ན་ཁྲོ་མོ་ཛོམ་གསུམ་གསུམ་ལས་ཡོད་མ་རེད། ཁྲོ་མོ་ཛོམ་གསུམ་གསུམ་ལས་མི་འདུག་ཨ། ད་ཡིན་ན་ནི་ཁོ་རང་ག་ཅིག་ནི་ཕ་མའི་ཕྲ་ཕུང་འདི་ལ་བལྟས་པ་ཡིན་ན། ཕ་མའི་ཕྲ་ཕུང་འདི་ཐོག་མ་འདི་ལ་བལྟས་པ་ཡིན་ན་ནི་ཐུང་ངུ་དང་པོ་དེ་འདྲ་ན་ཁོ་རང་ལ་ག་ཚོད་འདུག་ཁྲོ་མོ་ཛོམ་ཁྱོན་བསྡོམས་དྲུག་འདུག་ཨ། གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་ཡོད་རེད་ཡ། བྱས་ཙང་དྲུག་དེ་ནི་ཁོ་རང་གི་ནི་ཕྲ་ཕུང་སྐྱེ་ཕུང་གཞི་སྐྱེས་ཀྱི་རིམ་པ་དང་པོ་རྫོགས་པ་ར་ནི་ཁོ་དྲུག་དེ་གསུམ་ཆགས་རེད། ཡ་རྐང་ཧེ་པ་ལོ་ཡིཌ་ཆགས་རེད། བྱས་ཙང་འདི་སྔོན་ནི་ཆ་གསུམ་བྱས་ནི་ད་ཆ་གསུམ་ཡོད་ར། ཆ་གསུམ་དེ་ནི་ཁོ་རང་རིམ་པ་དང་པོ་དེ་རྫོགས་པའི་རྗེས་ལ་སྐྱེ་ཕུང་གཞི་སྐྱེས་ཀྱི་ནི་རིམ་པ་དང་པོ་དེ་རྫོགས་པའི་རྗེས་ལ་ཁོ་རང་ནི་ཡ་གསུམ་ཆགས་བསྡད་ཡོད་རེད། ཡ་གསུམ་གསུམ་ཅན་གྱི་ཡོད་ར་ནི་ཕྲ་ཕུང་གཉིས་ཆགས་ཡོད་རེད། ཡིན་ན་འདི་འདྲ་བོ་གི་ནི་ཚོས་ཕུང་ཡ་གཅིག་གཅིག་བརྗོད་ར། ཡ་གཅིག་གཅིག་དེ་ཁོ་རང་གི་ནི་ཆ་མཚུངས་ཚོས་རྫས་སིས་ཊར་ཁྲོ་མེ་ཊིཌ་བརྗོད་ར། སིས་ཊར་ཁྲོ་མེ་ཊིཌ་དེ་ནི་ཁོ་རང་གི་ནི་དེ་འདྲས་ཁ་བྲལ་ཐུབ་ཡོད་རེད་ཟེར་ན་ཁ་བྲལ་ཐུབ་ཡོད་མ་རེད། ནི་སིས་ཊར་ཁྲོ་མེ་ཊིཌ་ལབ་ན་དེ་ལྟར་འདི་སྔོན་ནས་ལབ་པ་ནང་བཞིན་རེད་ཡོད། ད་འདི་ཚོས་ཕུང་གཅིག་ཡིན་ན། ད་ཁོ་ནི་སྦྱོར་གྲུབ་ཀྱི་རིམ་པ་སྐབས་དུ་ཁོ་ག་ཅི་ཡིན་ན་ཁོ་ནི་རི་པི་ལི་ཀེ་ཤན་འགྲོ་ར་བ། ནི་འདྲ་བཤུས་འགྲོ་ར། འདྲ་བཤུས་འགྲོ་བའི་རྗེས་ལ་ནི་ང་ཚོ་ལ་ནི་ག་འདྲས་འགྲོ་ཞིག་ར་ཡོད་ཟེར་ན་འདི་འདྲས་འགྲོ་ཞིག་ར་ཡོད་ད། དེང་གི་འདི་སྔོན་ལབ་པ་ནས་འདི་འདྲས་འགྲོ་ཞིག་ར་ཡོད་རེད། བྱས་ཙང་ད་འདི་འདྲ་བོ་འདི་གཉིས་གཉིས་འདི་ལ་ག་ལབ་དགོས་རེད་ཟེར་བ་ན་འདི་སིས་ཊར་ཁྲོ་མེ་ཊིཌ། ཆ་མཚུངས་ཚོས་རྫས་རེད་ཡ། ད་ཡིན་ན་ཧོ་མོ་ལོ་གོས་ཁྲོ་མོ་ཛོམ་ལབ་ད་ཆ་མཚུངས་ཚོས་ཕུང་ལབ་ད། འོ་དེ་ག་རེ་ཟེར་བ་ཡིན་ན། ཆ་མཚུངས་ཚོས་ཕུང་ལབ་ན་འདི་གཉིས་ལ་ལབ་དགོས་རེད། ཚོས་ཕུང་འདི་འདྲ་གཉིས་ལ། ཧོ་མོ་ལོ་གོས་ཁྲོ་མོ་ཛོམ། འདི་འདྲ་བོ་གི་ནི་ཡོད་ར་ཚོས་ཕུང་། འདི་འདྲ་གཉིས་ལ་ནི་ཆ་མཚུངས་ཚོས་ཕུང་ཧོ་མོ་ལོ་གོས་ཁྲོ་མོ་ཛོམ་ལབ་དགོས་རེད་ཡ། བྱས་ཙང་འདི་འདྲའི་ཧོ་མོ་ལོ་གོས་ཁྲོ་མོ་ཛོམ་གཅིག་དེ་ག་ནས་བྱུང་རྒྱུ་རེད་ཟེར་ན་གཅིག་དེ་ནི་ཨ་མ་རྩ་ནས་བྱུང་རྒྱུ་བྱས། གཅིག་དེ་ནི་པཱ་ལགས་རྩ་ནས་བྱུང་རྒྱུ་རེད་ཡ། ནི་ད་ག་ནང་བཞིན་ཡོད་ར། འདི་ནི་ཁོ་རང་ཚོ་ག་ཅིག་རིགས་རྫས་ག་ཅིག་གྲུབ་ཆ་བརྗོད་ར། གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ན་གཅིག་པ་གཅིག་རྐྱང་ཆགས་ཡོད་མ་རེད་ཡ། དཔེར་ན་ཆ་བཞག་ན་གལ་ཏེ་ནི་འདི་གི་ནི་པཱ་ལགས་རྩ་ནས་ཡོང་བཞག་རྒྱུ་འདི་གི་ད་འདི་གི་ཚོས་ཕུང་ག་ཅིག་ཆ་ཤས་འདི་ནང་ལོགས་ལ་ང་ཚོ་ནི་མིག་ག་ཅིག་མདོག་ཡོད་ར། མིག་ག་ཅིག་མདོག་ཁྱད་གཞི་མིག་གི་མདོག་ནི་ཁྱད་པར་བྱེད་མཁན་ག་ཅིག་རིགས་རྫས་དེ་ཡོད་པ་ཡིན་ན། གལ་ཏེ་འདི་ལ་ནི་མིག་གི་མདོག་ནག་པོ་ག་ཅིག་ཡོད་པ་ཡིན་ན། ནག་པོ་འདྲ་ཅིག་ཡོད་པ་ཡིན་ན། ནི་འདི་ཚུར་ཕྱོགས་འདི་ལ་ཡོད་ར། ཚུར་ཕྱོགས་འདི་ལ་གཅིག་པ་གཅིག་རྐྱང་ཡོད་ར། མིག་གི་མདོག་མིག་གི་ཁྱད་གཞི་ཡོད། མིག་གི་མདོག་ཁྱད་པར་བྱེད་མཁན་ག་ཅིག་རིགས་རྫས་དེ་ཡོད་དེ་ཡིན་ན་རིགས་རྫས་དེ་ནག་པོ་ཡིན་པ་ཁྱབ་དགོས་ཟེར་ན་ནག་པོ་ཡིན་པ་ཁྱབ་དགོས་མ་རེད་ཡོ། དེ་རིགས་རྫས་དེ་ནི་ཁོ་རྒྱ་སྨུག་པའི་ཡིན་སྲིད་རེད། ཡང་ན་སྔོན་པོ་པའི་ཡིན་སྲིད་རེད་བ། དེ་ག་ལ་རག་ལས་ཡོད་རེད་ཟེར་ན་ནི་ཨ་མ་ག་ཅིག་མིག་མདོག་ལ་རག་ལས་ཡོད་རེད། གལ་ཏེ་ཨ་མ་ག་ཅིག་ནང་ལོགས་ག་ཅིག་མིག་ག་ཅིག་མདོག་དེ་ནི་གལ་ཏེ་རྒྱ་སྨུག་ཡིན་ན་དེ་རྒྱ་སྨུག་གི་རིགས་རྫས་དེ་དེ་ལ་ཡོད་རེད་ཡོ། གལ་ཏེ་ཨ་མ་ག་ཅིག་མིག་ནང་ལོགས་དེ་ནི་སྔོན་པོ་ཡིན་ན་སྔོན་པོ་དེ་དེ་ལ་ཡོད་རེད་ཡོ། ད་ག་ནང་བཞིན་པཱ་ལགས་ག་ཅིག་མིག་གི་མདོག་གི་རིགས་རྫས་མིག་གི་མདོག་ཁྱད་པར་བྱེད་མཁན་ག་ཅིག་རིགས་རྫས་བརྗོད་ར། རིགས་རྫས་དེ་པཱ་ལགས་ཁོ་རང་ག་ཅིག་མིག་གི་མདོག་དེ་ནག་པོ་ཡིན་ན་ད་ནག་པོ་རིགས་རྫས་ནག་པོ་དེ་དེ་ལ་ཡོད་རེད། རྒྱ་སྨུག་ན་རྒྱ་སྨུག་དེ་དེ་ལ་ཡོད་རེད། བྱས་ཙང་དེ་ལ་དུ་ཁོ་རང་གཉིས་ཀྱི་རིགས་རྫས་ག་ཅིག་ད་ཅིག་པོ་ཟི་ཤན་བརྗོད་ར། ནི་གནས་ས་བརྗོད་ར། རིགས་རྫས་གནས་ས་དེ་གི་ནི་གཅིག་པ་གཅིག་རྐྱང་ཡོད་རེད་དེ། ཡིན་ནའང་ནི་ཁོ་རིགས་རྫས་དེ་གཅིག་པ་གཅིག་རྐྱང་མ་རེད། ནི་ཁོ་རང་གི་ནི་ཁྱད་ཆོས་དེ་ནི་ཁྱད་གཤིས་དེ་གཅིག་པ་གཅིག་རྐྱང་ཡོད་མ་རེད། བྱས་ཙང་ད་འདི་ལ་ཆ་མཚུངས་ཚོད་མཚུངས་ལབ་ན་འདི་འདྲས་homologous chromosome ལབ་ན་འདི་ལབ་དགོས་རེད། ད་ནང་བཞིན་ནི་ཁོ་རང་ནི་གཅིག་པཱ་ལགས་རྩ་ནས་བྱུང་རྒྱུ་གཅིག་པཱ་ལགས་རྩ་ནས་བྱུང་རྒྱུ་དང་གཅིག་ཨ་མ་རྩ་ནས་བྱུང་རྒྱུ་ཆགས་བསྡད་ཡོད་རེད། བྱས་ཙང་ད་སྐྱེ་ཕུང་གཞི་སྐྱེས་ཀྱི་རིམ་པ་དང་པོ་སྐབས་དུ་འདི་འདྲ་བོ་མཉམ་དུ་སྦྱར་རྒྱུ་བརྗོད་ར། འོ་འདི་ཁ་བྲལ་བཞག་དགོས་རེད། ཡིན་ན་ད་སྐྱེ་ཕུང་གཞི་སྐྱེས་རིམ་པ་གཉིས་པ་ཞིག་འདུག་རིམ་པ་གཉིས་པ་སྐབས་དུ་ག་རེ་བྱེད་དགོས་རེད་ཟེར་ན། ད་འདི་ཁོ་རང་ཕྲ་ཕུང་གཅིག་ན་འདི་སླེབས་ས་རེད། ཕྲ་ཕུང་གཞན་པ་ཞིག་ན་འདི་སླེབས་རེད་ད། འདི་འདྲ་བོ་གི་ཆ་མཚུངས་ཚོད་ཕུང་དེ་འདྲའི་གཅིག་ཡོད་ར། ཕྲ་ཕུང་གཅིག་ན་སླེབས་ཡོད་རེད། གཞན་པ་གཅིག་བརྗོད་ར། འོ་དེ་ཕྲ་ཕུང་གཞན་པ་ཞིག་ན་སླེབས་ཡོད་རེད། འདི་ག་དུས་སླེབས་ཡོད་རེད་ཟེར་ན་ནི་ཁོ་སྐྱེ་ཕུང་གཞི་སྐྱེས་རིམ་པ་དང་པོ་ཞིག་ལ་འདི་སླེབས་ཡོད་རེད་ཡོད། ད་རིམ་པ་གཉིས་པ་སྐབས་དུ་ག་རེ་བྱེད་ཟེར་ན། ད་འདི་གི་ནི་ད་འདི་ལ་ངས་དེང་གི་ག་ལ་སོ་ནི་ཆ་མཚུངས་ཚོད་རྩིས་ལ་ས་sister chromatid། དེ་གཉིས་ལ་sister chromatid ལབ་དགོས་ར། དེ་གཉིས་ལ་sister chromatid། sister chromatid ལབ་ན་ནི་ཁྲོ་མོ་ཛོམ་གཅིག་དེ་replication བྱས་ཚར་བའི་རྗེས་ལ་ནི་བྱུང་བཞག་རྒྱུ་བརྗོད་ར། བྱུང་རྗེས་ད་ཁོ་རང་བཟོ་ལྟ་འདི་འདྲའི་སྤྲད་དགོས་ཤིག་ཏོ། དེ་འདྲའི་གཉིས་དེ་ལ་sister chromatid ལབ་ཟེར་བ། བྱས་ཙང་ད་སྐྱེ་ཕུང་གཞི་སྐྱེས་གཉིས་པ་སྐབས་དུ་ག་རེ་བྱེད་ཟེར་ན་འདི་ཁ་བྲལ་བཅུག་གི་རེད་ད། བྱས་ཙང་སྐྱེ་ཕུང་གཞི་སྐྱེས་གཉིས་པ་སྐབས་ཀྱི་ནི་འགྲོ་སྟངས་བརྗོད་ར། རིམ་པ་འགྲོ་སྟངས་དེ་ནི་ང་ཚོ་འདི་སྔོན་ནས་ནི་གཟུགས་ཕུང་གཉིས་སྐྱེས་སྐབས་ཀྱི་ནི་འགྲོ་སྟངས་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བྱས་ཙང་ད་འདི་དང་པོ་དེ་ནི་གཏུམ་མོ་གཉིས་པ་སླེབས་ར། གཏུམ་མོ་གཉིས་པ་སྐབས་དུ་ནི་ད་སྔོན་མ་ནས་གཅིག་པ་གཅིག་རྐྱང་ནི་ད་ག་ལ་བར་ཁོ་ལྟེ་སྙིང་ཤུན་པ་དེ་མར་ཞིག་འགྲོ་ཡ་དང་ལྟེ་སྙིང་ཤུན་པ་ཞུ་བ་དང་མཉམ་དུ་ནི་ཚོད་ཕུང་ཁོ་རང་གི་ནི་ག་རེ་བྱེད་རེད་ཟེར་ན་ནི་ཚོད་ཕུང་ཁོ་རང་ཚགས་དམ་རུ་འགྲོ་བྱས་ཁོ་ནི་མཐུག་རུ་འགྲོ་ཡ་དང་མཐུག་རུ་འགྲོ་ཡ་དང་ནི་ད་དཀྱིལ་གཟུགས་གཉིས་དེ་ནི་མཐའ་གཉིས་ལ་འགྲོ་ཡ་དང་འདི་ཚོ་ཚང་མ་ནི་གཏུམ་མོ་གཉིས་པ་དེ་བྱས། ནི་གཏུམ་མོ་metaphase 2 སྐབས་དེ་ག་རེ་བྱེད་ཟེར་བ་ན་ནི་ད་འདི་འདྲ་བོ་གི་ནི་sister chromatid ཚང་མ་ག་བ་ལ་སླེབས་ཟེར་ན་ནི་ཕྲ་ཕུང་འགའ་ཞིག་དཀྱིལ་མ་ད་metaphase plate ལབ་ན་རེད། ཡང་ན་ནི་ཕྲ་ཕུང་འགའ་ཞིག་ནི་དཀྱིལ་ཐིག་ལ་སླེབས། དཀྱིལ་ཐིག་ལ་སླེབས་ཡ་དེ་ག་རེ་ཟེར་བ་ན་ནི་ཁོ་གཏུམ་མོ་རིམ་པ་དེ་ཆགས་བསྡད་ཡོད་རེད། ནི་དཀྱིལ་ཐིག་ལ་སླེབས་བཞག་རྒྱུ་འགའ་ཞིག་ནི་sister chromatid དེ་ཚོ་འགའ་ཞིག་ནི་དཀྱིལ་ཆ་centromere ཚང་མ་ནི་ག་རེ་དང་མཐུད་བཞག་ཡོད་རེད་ཟེར་བ་ཡིན་ན་microtubules དང་མཐུད་བཞག་ཡོད་རེད། དེ་རྗེས་ལ་ནི་གྱེས་ངོ་རིམ་པ་ར། གྱེས་ངོ་རིམ་པ་སྐབས་དུ་དེ་ནི་microtubules དེ་ཚོ་གི་ནི་འདི་འདྲ་བོ་གི་sister chromatid གཉིས་དེ་ག་རེ་བྱེད་ན་ཁ་བྲལ་གི་རེད། ཁ་བྲལ་རྗེས་ནི་ཁོ་ནི་མཐའ་མ་དེ་ལ་ག་རེ་ང་ཚོ་ལ་ག་རེ་རག་གི་རེད་ཟེར་བ་ཡིན་ན་ནི་telophase རེད་བ། telophase སྐབས་དུ་ནི་འདི་འདྲ་བོ་གི་ནི་འདི་འདྲ་སྣེ་གཉིས་ལ་ཡོད་བཞག་རྒྱུ་དེ་ནི་ཁོ་རང་ཕྲ་ཕུང་ནི་ད་ཐུང་ངུ་དང་ནི་ཕྲ་ཕུང་གྲུབ་དོན་cytokinesis ལ་བརྟེན་ནས་ནི་ཕྲ་ཕུང་མི་འདྲ་བ་གཉིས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 ། ཁྱོན་བསྡོམས་པས་ད་ང་ཚོ་ལ་ད་སྐྱེ་ཕུང་གཞི་སྐྱེས་སྐབས་དུ་ནི་ཕྲ་ཕུང་ག་ཚོད་རག་ཡོད་རེད་ཟེར་ན་ཕྲ་ཕུང་བཞི། ནི་ཕ་མའི་གཅིག་ནི་ཕྲ་ཕུང་བཞི་རག་ཡོད་རེད། བྱས་ཙང་ཕྲ་ཕུང་བཞི་དེ་ནི་ཕ་མའི་ཕྲ་ཕུང་འདི་དང་ནི་གཅིག་པ་ཡོད་རེད་ཟེར་ན་གཅིག་པ་ཁྱོན་ནས་ཡོད་མ་རེད། ཁ་ཁ་རེད། རིགས་རྫས་གྲུབ་ཆ་དང་གང་ཅི་དང་ནི་ཁ་ཁ་རེད། ད་ནང་བཞིན་ནི་སྐྱེ་ཕུང་ནི་རག་བཞག་རྒྱུ་ག་ན་ཆུང་ཕྲ་ཕུང་བཞི་བརྗོད་ར། ན་ཆུང་ཕྲ་ཕུང་བཞི་དེ་ཚོ་ཡང་ནི་ཁོ་རང་ཚོ་ཕན་ཚུན་ལ་ནི་རིགས་རྫས་ཀྱི་གྲུབ་ཆ་དང་དེ་ཚོ་ནི་ག་རེ་ཆགས་བསྡད་ཡོད་ཟེར་ན་ཐ་དད་ཆགས་བསྡད་ཡོད་རེད། གཅིག་པ་ཡོད་མ་རེད། བྱས་ཙང་ད་མདོར་ན་ད་སྐྱེ་ཕུང་གཞི་སྐྱེས་སྐབས་དུ་ནི་ཕ་མའི་ཕྲ་ཕུང་གཅིག་ནི་ཕྲ་ཕུང་བཞི་རག་པ་བྱས། ཕྲ་ཕུང་བཞི་དེ་ཡང་ནི་གྲུབ་ཆ་ད་ཁོ་རང་གི་རིགས་རྫས་གྲུབ་ཆ་དང་གང་ཅིའི་ཐད་ནས་ནི་ཕ་མའི་ཕྲ་ཕུང་དང་ཐ་དད་ཆགས་བསྡད་ཡོད་རེད། ད་འདི་རྗེས་ལ་ཡོད་ར་ནི་ད་ང་ཚོ་ནི་གཟུགས་ཕུང་གཉིས་ཀའི་mitosis དང་meiosis བར་གྱི་ཡོད་ར་ནི་ཁྱད་པར་མདོར་བསྡུས་ནི་དེ་ལ་བཤད་པ་ཡིན་ན། ད་དང་པོ་དཀྱིལ་མ་དེ་ལ་parent cell ལབ་ནས་བྲིས་འདུག parent cell དེ་ག་ནི་ད་ནི་དཀྱིལ་མ་ལ་ད་ལྟ་ནི་ཚོད་ཕུང་ག་ཚོད་འདུག་དྲུག་འདུག་ཚོད་ཕུང་དྲུག་དེ་ཚོ་ཚང་མ་ནི་སྔོན་པོ་དེ་ཨ་མ་ནི་ཡིན་པ་བཤད་ན་དམར་པོ་དེ་ནི་པཱ་ལགས་ནི་ཡིན་པ་བཤད་ཞུ་ཡ། བྱས་ཙང་འདི་གི་ནི་ཚོད་ཕུང་དེ་ཚོ་ནི་ཆ་ཆ་ཡོད་རེད་ཡ། ཆ་ཆ་ལབ་ན་ད་ནི་དབྱེ་བ་བཟོ་ལྟ་འབྲིང་ང་གཅིག་ཆུང་ང་གཅིག་ནི་ཆེ་གཅིག་ལབ་ནི་ཡོད་རེད་ཡ། བྱས་ཙང་ཆུང་ང་ཆུང་ང་གཉིས་དེ་ནི་ཆ་མཚུངས་ཚོད་ཕུང་ཆགས་བསྡད་ཡོད་རེད། འབྲིང་ང་གཉིས་དེ་ཆ་མཚུངས་ཚོད་ཕུང་ཆགས་བསྡད་ཡོད་རེད། ཆེ་གཉིས་དེ་ཆ་མཚུངས་ཚོད་ཕུང་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་གཟུགས་ཕུང་གཉིས་སྐྱེས་སྐབས་དུ་ག་རེ་བྱེད་རེད་ཟེར་བ་ན་ནི་གཟུགས་ཕུང་གཉིས་སྐྱེས་སྐབས་དུ་དང་པོ་ཚོད་ཕུང་འདྲ་བཤུས་བྱེད་རེད་བ། ཚོད་ཕུང་འདྲ་བཤུས་དེ་ག་བ་དུ་བྱེད་རེད་ཟེར་ན་ནི་སྦྱོར་གྲུབ་ཀྱི་རིམ་པ་སྐབས་དུ་བྱེད་རེད་བ། སྦྱོར་གྲུབ་རིམ་པ་སྐབས་དུ་ཚོད་ཕུང་འདྲ་བཤུས་བྱས། ཚོད་ཕུང་འདྲ་བཤུས་བྱས་ཚར་བ། ཚོད་ཕུང་འདྲ་བཤུས་བྱས་ཚར་བའི་རྗེས་ལ་ཡོད་ར་ནི་ཁོ་ག་རེ་བྱེད་རེད་ན་ཁོ་མཐུག་རུ་འགྲོ། མཐུག་རུ་འགྲོ་རྗེས་ནི་མཐའ་མ་དེ་ལ་བསྡུ་ངོ་སྐབས་དུ་ནི་དེང་གི་ལབ་པ་ནང་བཞིན་ན་ཁོ་རང་གི་ནི་ཕྲ་ཕུང་འགའ་ཞིག་ནི་དཀྱིལ་ཐིག་ལ་ཏག་ཏག་སླེབས། དཀྱིལ་ཐིག་ལ་སླེབས་རྗེས་ནི་ཁོ་རང་གི་ད་ནི་དཀྱིལ་གཟུགས་ཀྱི་ནི་དཀྱིལ་གཟུགས་ནི་བཏང་བཞག་རྒྱུ་འགའ་ཞིག་སྦུག་ཕྲན་འདི་གི་ནི་འདི་འདྲ་བོ་གི་ནི་ཆ་མཚུངས་ཚོད་རྩི་གཉིས་དེ་ཕར་ནི་ཁ་བྲལ། ཁ་བྲལ་རྗེས་ནི་ང་ཚོ་ལ་ག་རེ་རག་རེད་ཟེར་བ་ཡིན་ན་ནི་ན་ཆུང་ཕྲ་ཕུང་གཉིས་རག་རེད། བྱས་ཙང་འདི་འདྲ་བོ་ན་ཆུང་ཕྲ་ཕུང་གཉིས་དེ་ནི་ཕ་མའི་ཕྲ་ཕུང་དང་བསྡུར་བ་ཡིན་ན་ཕ་མའི་ཕྲ་ཕུང་དེ་སྒང་ལ་འདུག་ཨ། ཕ་མའི་ཕྲ་ཕུང་དང་ན་ཆུང་ཕྲ་ཕུང་གཉིས་དེ་ནི་ཁོ་རང་གི་རིགས་རྫས་གྲུབ་ཆ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ནི་འདི་འདྲ་བོ་གི་ན་ཆུང་ཕྲ་ཕུང་གཉིས་བརྗོད་ར། ན་ཆུང་ཕྲ་ཕུང་གཉིས་དེ་ཕན་ཚུན་གཤིབ་བསྡུར་བྱས་པ་ཡིན་ནའི་ཕན་ཚུན་ན་ཆུང་ཕྲ་ཕུང་དེ་གཉིས་གཤིབ་བསྡུར་བྱས་པ་ཡིན་ན་ན་ཆུང་ཕྲ་ཕུང་གཉིས་ཀྱི་ནི་རིགས་རྫས་གྲུབ་ཆ་དང་གང་ཅི་ཐད་ནས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བྱས་ཙང་ནི་ཁོ་རང་ལ་ད་2N ལབ་འདུག་ཨ། ཌི་པ་ལོའི་ཌི་ཆགས་འདུག་ཌི་པ་ལོའི་ཌི་ག་ཅི་ནས་ཆགས་བསྡད་ཡོད་རེད་ཟེར་ན་དེ་སྔོན་ནས་ནི་ཁྲོ་མོ་ཛོམ་ནི་ཆ་གསུམ་ཡོད་རྒྱུ་བརྗོད་ར། འོ་དེ་ད་ག་རང་ནི་སྤུ་གུ་ལ་ཆ་གསུམ་དེ་འདྲས་རག་བསྡད་ཡོད་རེད། ད་སྐྱེས་ཕུང་གཞི་སྐྱེས་ལ་ཆ་མཚོན་པ་ན། སྐྱེས་ཕུང་གཞི་སྐྱེས་སྐབས་དུ་ག་རེ་བྱས་ཡོད་ཟེར་བ་ན་ནི་དང་པོ་ནི་ཚོས་ཕུང་འདྲ་བཤུས་དེ་སྦྱོར་གྲུབ་རིམ་པ་སྐབས་དུ་བྱུང་གི་རེད་བ། སྦྱོར་གྲུབ་རིམ་པ་སྐབས་དུ་ནི་ཚོས་ཕུང་འདྲ་བཤུས་བྱུང་། འདྲ་བཤུས་བྱུང་ཚར་བའི་རྗེས་ལ་ནི་ཁོ་ག་རེ་བྱས་ན་དེང་གི་སྔོན་ནས་ལབ་བཞག་གི་རེད། ནི་ཁོ་ནི་ཆ་འདྲ་བའི་ནི་ཚོས་ཕུང་དེ་ཚོ་ཚང་མ་མཉམ་དུ་སྦྱར་གྱི་རེད། སྦྱར་བའི་སྐབས་དུ་ག་རེ་ཡོང་གི་རེད་ཟེར་བ་ཡིན་ན་ནི་ཁོ་སྦྱར་བའི་རིམ་པ་དེ་ལ་སི་ནེབ་སིས་ལབ་ཀྱི་རེད། བྱས་ཙང་སྦྱར་བའི་སྐབས་དུ་ནི་ག་རེ་བྱས་ན་ཁོ་རང་ཚོའི་བར་ལ་རིགས་རྫས་བརྗེ་ལེན་བཏང་གི་རེད། ཚོས་ཕུང་ཕན་ཚུན་ལ་རིགས་རྫས་བརྗེ་སྒྱུར། རིགས་རྫས་བརྗེ་ལེན་བཏང་གི་རེད། རིགས་རྫས་བརྗེ་ལེན་བཏང་ཡ་དེ་ནི་ད་ཁོ་རང་ག་ཅི་ནི་བཏང་ས་དེ་ད་ག་དུས་ཆགས་བསྡད་ཡོད་ཟེར་བ་ན་ནི་སྟུག་ངོ་རིམ་པ་དང་པོ་དེ་སྐབས་དུ་པྲོ་ཕེས་1་སྐབས་དུ་དེ་ཆགས་བསྡད་ཡོད་རེད། དེ་རྗེས་ལ་ནི་མེ་ཊ་ཕེས་སྐབས་དུ་ག་རེ་བྱེད་རེད་ཟེར་བ་ན་འདི་འདྲ་བོ་གི་ནི་ད་ཁོ་རང་གི་ནི་ཆ་འདྲ་བའི་ནི་ཚོས་ཕུང་དེ་ཚང་མ་ནི་ཁོ་རང་ག་ཅི་ནི་ཕྲ་ཕུང་ག་ཅི་ནི་དཀྱིལ་ཐིག་ལ་ཏག་ཏག་གནས་པ་བྱས། དཀྱིལ་ཐིག་གནས་ནས་ནི་དཀྱིལ་གཟུགས་འདི་གི་ནི་ག་རེ་བྱས་ན་ཆ་འདྲ་བའི་ནི་ཚོས་ཕུང་། ཆ་འདྲ་བའི་ཚོས་ཕུང་འདི་ཚོ་ནི་ཁ་བྲལ་བཏང་གི་རེད། ཁ་བྲལ་བཏང་རྗེས་ནི་ང་ཚོ་ལ་ནི་ཕྲ་ཕུང་གཉིས་རག་ཡོད་རེད། དེ་ད་ཕྲ་ཕུང་གཉིས་རག་འདུག་ཕྲ་ཕུང་གཉིས་འདི་ནི་ག་རེ་ཆ་ནི་ཕྲ་ཕུང་གཉིས་འདི་ནི་ཁོ་རང་གི་ནི་ཚོས་ཕུང་ཡོད་ར་ནི་ཡ་རྐང་ཆགས་བསྡད་ཡོད་རེད། ཧེབ་ལོ་ཡིཌ་ཆགས་བསྡད་ཡོད་རེད་ཟེར་བ། ག་རེ་ཟེར་ན་སྒང་ལ་ནི་ཚོས་ཕུང་འདི་ནི་ཆ་གསུམ་འདུག་བ། འདི་ལ་ནི་ཡ་གསུམ་ལས་ཡོད་མ་རེད་བ། བྱས་ཙང་ནི་འདི་འདྲས་ཀྱི་ནི་ན་ཆུང་ཕྲ་ཕུང་གཉིས་འདི་ལ་ནི་ཚོས་ཕུང་གསུམ་བྱས་གསུམ་འདི་ཡ་རྐང་གི་ཚོས་ཕུང་ཆགས་བསྡད་ཡོད་རེད་ཡ། ཡིན་ན་ཡ་རྐང་གི་ཚོས་ཕུང་འདི་ལ་ནི་ག་རེ་ཡོད་རེད་ཟེར་བ་ན་ཡ་རྐང་གི་ཚོས་ཕུང་འདི་དང་འདི་དེ་ཡོད་ར་ནི་ཁོ་རང་ག་རེ་གི་ངོ་བོ་ལ་ཡོད་རེད་ཟེར་བ་ན་ནི་ཆ་མཚུངས་ཚོད་རྩི། ཆ་མཚུངས་ཚོད་རྩི་གི་ངོ་བོ་ན་བསྡད་བསྡད་ཡོད་རེད། ཆ་མཚུངས་ཚོད་རྩི་དེ་ནི་ཆ་མཚུངས་ཚོད་རྩི་དེ་ནི་ཁ་བྲལ་མ་ཐུབ་པ་བྱས་ཁ་མཚུངས་ཚོད་རྩི་གི་ངོ་བོ་ན་བསྡད་བསྡད་ཡོད་རེད་ཡ། བྱས་ཙང་ད་འདི་བར་དུ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྐྱེས་ཕུང་གཞི་སྐྱེས་ཀྱི་རིམ་པ་དང་པོ་དེ་ཆགས་བསྡད་ཡོད་རེད་ཡ། ད་རིམ་པ་གཉིས་པ་སྐབས་དུ་ག་རེ་བྱེད་རེད་ཟེར་བ་ན་འདི་གི་ནི་ཆ་མཚུངས་ཚོད་རྩི་བརྗོད་ར་འོ་དེ་མར་ཁ་བྲལ་བཏང་གི་རེད། བྱས་ཙང་ནི་སྐྱེས་ཕུང་གཞི་སྐྱེས་རིམ་པ་གཉིས་པ་མི་ཡོ་སིས་2་བརྗོད་ར། མི་ཡོ་སིས་2་ག་ཅི་ནི་བརྒྱུད་རིམ་འགྲོ་སྟངས་བརྗོད་ར། འོ་དེ་དང་མའི་ཊོ་སིས་1་ག་ཅི་བརྒྱུད་རིམ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བྱས་ཙང་ད་མའི་ཊོ་སིས་དང་མི་ཡོ་སིས་ནི་གཟུགས་ཕུང་གཉིས་སྐྱེས་དང་གཟུགས་ཕུང་བཞི་སྐྱེས་ག་ཅི་ནི་ཁྱད་པར་ཡོང་ཡ་ག་ཅི་ད་གཞི་རྩ་རྩ་བ་ཐུག་ས་དེ་ཚོ་ཚང་མ་དེ་འདྲ་སི་ནེབ་སིས་ཕོར་མེ་ཤན་དང་པོ་དེ་འདི་དེ་ནི་ཁྲོ་སིང་ཨོ་ཝར་ནི་ཊེ་ཊྲེཌ་ཕོར་མེ་ཤན་དེ་ཚོ་ཚང་མ་ཡོད་ར་ག་བ་ན་ཡོང་གི་རེད་ཟེར་བ་ཡིན་ན་མི་ཡོ་སིས་1་སྐབས་དུ་བྱུང་གི་རེད། བྱས་ཙང་ད་ཁོ་རང་མི་ཡོ་སིས་དང་མའི་ཊོ་སིས་ག་ཅི་ནི་ཁྱད་པར་གཙོ་བོ་དེ་ཚོ་གསུམ་ཆགས་བསྡད་ཡོད་རེད་ཡ། དང་པོ་དེ་སི་ནེབ་སིས་ཆགས་ཡ་ཞིག་འདུག་སི་ནེབ་སིས་ལབ་ན་ནི་ཆ་མཚུངས་ཚོས་ཕུང་སྦྱར་ཡ་དེ་བྱས་ཙང་། གཉིས་པ་དེ་ནི་ཁྲོ་སིང་ཨོ་ཝར་ནི་སྣོལ་བརྗེ། སྣོལ་བརྗེ་སྐབས་དུ་ག་རེ་བྱུང་ན་ཁོ་རང་རིགས་རྫས་ནི་ཆ་འདྲ་བའི་ནི་ཚོས་ཕུང་དེ་ཚོ་བར་ལ་ནི་རིགས་རྫས་བརྗེ་ལེན་བཏང་དགོས་རེད། ནི་གསུམ་པ་དེ་ཊེ་ཊྲེཌ་ཕོར་མེ་ཤན་ལབ་ནི་ཊེ་ཊྲེཌ་ལབ་ན་ནི་དེ་འདྲའི་གི་སྣོལ་བརྗེ་བྱུང་ས་ག་གནས་དེ་ལ་ནི་ཁོ་རང་ལ་ཁི་ཡ་སི་མ་ཊ་ལབ་དེ་ཡོད་རེད། ནི་ཁི་ཡ་སི་མ་ཊ་ལབ་དེ་ཁོ་རང་ཚོ་ཆ་འདྲ་བའི་ཚོས་ཕུང་དེ་འདྲ་མཉམ་དུ་ནི་མཐུད་དེ་གི་དུ་ནི་ཁོ་ད་བཟོ་ལྟ་ནི་ཚོས་ཕུང་བཞི་ལྡན་གྱི་ད་བཟོ་ལྟ་ཆགས་དུས་ནི་ཊེ་ཊྲེཌ་ལབ་འདུག་བ། བྱས་ཙང་དེ་ཚོ་ཚང་མ་ནི་མི་ཡོ་སིས་1་གི་གནས་སྐབས་སྐོར་དུ་བྱུང་གི་རེད། བྱས་ཙང་ད་ནི་ད་ད་རང་རེད་ཡོད་ནི། དེ་རིང་འཛིན་གྲྭ་དེ་ད་དེ་འདྲའི་འགྲོ་བྱས་ནི་ཚར་སོང་ཡ། ནི་འདིའི་རྗེས་མ་འཛིན་གྲྭ་དེ་ཚོ་ལ་ད་ང་ཚོ་གི་ནི་ལས་རོགས་གཞན་པ་གཅིག་གིས་ནི་ད་མེན་ཌེལ་གྱི་ནི་རིགས་རྫས་ལས་དེ་ད་ག་འདྲས་རིགས་རྫས་ཀྱི་ནི་རྣམ་གཞག་ག་འདྲས་གསར་གཏོད་བྱུང་ཡོད་མེད་དང་ནི་ཁོ་རང་གི་ནི་བརྟག་དཔྱད་རིམ་པ་ག་འདྲས་ག་འདྲས་བྱས་ཡོད་མེད་དེ་ཚོ་ནི་ཁོ་རང་གིས་འགྲེལ་བཤད་རྒྱག་རེད་ཡོད། ནི་དེ་རིང་འཛིན་གྲྭ་དེ་ནི་ད་ད་རང་མཚམས་བཞག་ཡོད། ནི་ཐུགས་རྗེ་གནང་།